ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། ཐབས་མཁས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། དེ་ལ་འདིར་གང་ཞིག་ཞུ་བར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། དེ་ལ་ཡང་ཚིགས་བཅད་ཀྱི་དབང་དུ་བཏང་ན་ཚིགས་བཅད་38པ་ཡན་ཆད་གོང་དུ་ཞུས་གྲུབ་ནས། དེ་རིང་སྐབས་སུ་བབ་པ་ཚིགས་བཅད་39པ་དང་ཚིགས་བཅད་40པ་རྣམ་པ་གཉིས་དེ་མར་ཞུ་ཡ་ཡིན། ས་བཅད་ཀྱི་དབང་དུ་བཏང་ན་སྦྱོར་བ་དང་དངོས་གཞི་བཅས་གསུམ་ཡོད་པའི་ནང་ནས། དངོས་གཞི་དེ་ལ་ཡང་རབ་དབྱེ་16ཡོད་པའི་ནང་ནས་རབ་དབྱེ་14པ་དེ་ཞུ་ཡ་ཡིན། རབ་དབྱེ་14པ་ལས་ཀྱི་ཆེད་དུ་སྨོན་པ། ད་དེ་ལ་ཡང་ཤོ་ལོ་ཀ་རྣམ་པ་གཉིས། ཚིགས་བཅད་གཉིས། ཚིག་རྐང་བརྒྱད་ཏག་ཏག་ཡོད་རེད། ཚིག་རྐང་བརྒྱད་མགོ་ནས་བཟུང་སྟེ་མར་མཇུག་གི་བར་དུ་ཆ་ཚང་ཡང་མཐར་ཆགས་སུ་བྱས་ནས་དོན་དག་རྡོག་རྡོག་གཅིག་ག་རེ་བསྟན་གྱི་ཡོད་རེད་ཟེར་ན། ལས་ཀྱི་ཆེད་དུ་སྨོན་ལམ་བརྒྱབ་པ་དེ་བསྟན་གྱི་ཡོད། ད་ལས་ཀྱི་ཆེད་དུ་སྨོན་ལམ་བརྒྱབ་པ་ཟེར་དུས་འདི་ལས་དེ་ག་པར་གོ་དགོས་རེད་ཟེར་ན། ཁ་སང་གོང་དུ་ལས་ཀྱི་སྟོབས་དང་། ཉོན་མོངས་པའི་སྟོབས་དང་དུས་ཀྱི་སྟོབས་ཟེར་ནས། ལས་དང་ཉོན་མོངས་དུས་ཀྱི་ལས་རྣམས་ལས་ཟེར་གསུམ་ཡོད་པའི་ནང་གི་ལས་དེ་ལ་གོ་ཡ་མ་ཡིན་པ་བྱས། ད་ལྟ་འདི་ལས་དེ་ག་པ་ལ་གོ་དགོས་རེད་ཟེར་ན། བྱ་བ་ཅིག་ལ་གོ་དགོས་རེད། སྤྱིར་བཏང་ནི་ལས་ཀ་ཅིག་ལ། བྱ་བ་ཅིག་ལ་གོ་དགོས་རེད་གསུངས། སྤྱིར་བཏང་ནི་ལས་ཀ་ཅིག་ལས་པའི་གི་ཆེད་དུ་སྨོན་ལམ་རྒྱག་གི་ཡོད། ང་རང་ཚོ་གི་ཡི་གེ་བརྒྱབ་པ་ཡིན་ན་བྱ་བ་ཅིག་བྱེད་པའི་གི་ཆེད་དུ་སྨོན་ལམ་རྒྱག་གི་ཡོད། དེ་ཡིན་པ་སོང་ཙང་དེ་ལ་ལས་ཀྱི་ཆེད་དུ་སྨོན་པ་ཟེར། ད་དེ་ལ་བྱེད། བྱེད། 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 དེ་ནང་བཞིན་བྱས་ནས། བྱེད། བྱེད། འོ་དེ་ལ་གྱིས་ཟེར་འདུག་བ། འོ་དེ་ཡིན་པ་སོང་ད་དེ་ལ་བྱེད་དེ་ཤོང་ཡོད་མ་རེད། དེ་བྲིས་མི་འདུག་དེ་ཡིན་དུས་ཙང་ནི་བྱ་བ་ཅིག་བྱེད་ཀྱི་ཡིན། ད་དེ་བྱ་བ་དེ་ཚོ་ཆ་ཚང་ཡང་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ལྟ་སྐབས་སུ་བབ་པ་བཟང་པོ་སྤྱོད་པའི་སྨོན་ལམ་ཡིན་པ་སོང་ཙང་བྱང་ཆུབ་སེམས་དཔའི་གི་བྱ་བ་ཤ་སྟག་ཆགས་བསྡད་ཡོད། བྱང་ཆུབ་སེམས་དཔའི་གི་བྱ་བ་བྱེད་པ་དེ་དག་ཐམས་ཅད་ད་རང་ཉིད་ཀྱིས་ཀྱང་བྱེད་ཐུབ་པ་ཤོག་བྱེད་ཀྱི་ཡིན། དེ་ཡིན་པ་སོང་ཙང་བྱེད་ཐུབ་པ་གྱུར་ཅིག་ཟེར་ནས་སྨོན་ལམ་བརྒྱབ་པ་དེ་ཡིན་པ་སོང་ཙང་དེ་ལ་ལས་ཀྱི་ཆེད་དུ་སྨོན་པ། དོན་དག་ལ་བྱ་བའི་གི་ཆེད་དུ་སྨོན་པ་ཟེར་ན་འགྲིག་གི་རེད། ལས་ཀ་གང་ཡང་རུང་བ་ཞིག་ལས་པའི་ཆེད་དུ་སྨོན་པ་ཟེར་ན་འགྲིག་གི་རེད། བྱ་བ་གང་ཡང་རུང་བ་ཞིག་བྱེད་པའི་གི་ཆེད་དུ་སྨོན་པ་ཟེར་ན་ཡང་འགྲིག་གི་རེད། འོ་འདུག་བྱས་ནས། ད་ཤོ་ལོ་ཀ་ཁོ་རང་གི་དངོས་གཞིའི་དབང་དུ་བཏང་ན། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོར་མི་སྐྱོ་སྤྱད་པར་བགྱི་ཟེར་ནས། འོ་ད་འདི་གི་དོན་དག་ཤོ་ལོ་ཀ་གཉིས་འདི་གིས་བསྟན་གྱི་ཡོད། ད་འདིའི་ནང་ལ་ད་ལྟ། རྒྱ་མཚོ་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 ཟེར་ནས་ཚང་མ་ལ་ཡང་ཚིག་རྐང་ཚང་མ་ནང་ལ་རྒྱ་མཚོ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 ་ཡོད། ད་རྒྱ་མཚོ་གི་དོན་དག་དེ་ཁ་སང་གོང་དུ་ཡང་ནས་ཡང་དུ་ཞུས་པ་ནང་བཞིན་བྱས་ནས་མང་བའི་དོན་དག་ལ་གོ་དགོས་ཡོད། མང་བ་དེ་ཡང་ཧ་ཅང་གི་མང་བའི་དོན་དག་ལ་གོ་དགོས་ཡོད། གང་ཡིན་ཟེར་ན། དཔེ་བཞག་ནས་རྒྱ་མཚོ་གི་ནང་ལ་ཆུ་འདི་ཧ་ཅང་གི་མང་པོ་ཡོད་རེད་བ། ང་རང་ཚོ་གི་སྤྱིར་བཏང་ཆུ་མང་པོ་ཡོད་ཆོག་རེད་དེ། དེ་རྒྱ་མཚོ་ལས་ཆུ་མང་བ་ཅིག་རྩ་བ་ཉིད་ནས་ཡོད་མ་རེད། རྒྱ་མཚོ་ལ་ཆུ་རྫོགས་མཐའ་ཡོད་མ་རེད། ཆུ་མཐའ་ཡོད་མ་རེད་བ། མཐའ་ཡས་རྒྱ་མཚོ་ཟེར། དེ་ཡིན་པ་སོང་ཙང་རྒྱ་མཚོ་དེ་ཆུ་ཧ་ཅང་མང་པོ་རྫོགས་ཡ་མེད་པ་ཡིན་པ་ནང་བཞིན་བྱས་ནས། ད་ལྟ་སྐབས་སུ་བབ་པ་རྒྱ་མཚོ་ཟེར་ཡ་དེ་མང་བ་གི་དོན་དག་ལ་གོ་དགོས་རེད། ཧ་ཅང་མང་བ། ཤིན་ཏུ་མང་བའི་དོན་དག་ལ་གོ་དགོས་རེད་ཟེར་ནས། ད་འདི་རྒྱ་མཚོ་རྒྱ་མཚོ། དཔེར་ན་ཞིང་རྣམས་རྒྱ་མཚོ་ཟེར་དུས་ཞིང་ཧ་ཅང་གི་མང་པོ། དེ་ག་ནང་བཞིན་སེམས་ཅན་རྒྱ་མཚོ་ཟེར་དུས་སེམས་ཅན་ཧ་ཅང་མང་པོ། ཆོས་རྣམས་རྒྱ་མཚོ་ཟེར་དུས་ཆོས་ཧ་ཅང་མང་པོ། ཡེ་ཤེས་རྒྱ་མཚོ་ཟེར་དུས་ཡེ་ཤེས་ཧ་ཅང་མང་པོ། སྤྱོད་པ་རྒྱ་མཚོ་ཟེར་དུས་སྤྱོད་པ་ཧ་ཅང་མང་པོ། སྨོན་ལམ་རྒྱ་མཚོ་ཟེར་དུས་སྨོན་ལམ་ཧ་ཅང་མང་པོ། སངས་རྒྱས་རྒྱ་མཚོ་ཟེར་དུས་སངས་རྒྱས་ཧ་ཅང་མང་པོ། བསྐལ་པ་རྒྱ་མཚོ་ཟེར་དུས་བསྐལ་པ་ཧ་ཅང་མང་པོ་ཟེར་བའི་དོན་དག་ལ་གོ་དགོས་རེད་གསུངས། འོ་དེ་ཡིན་པ་སོང་ཙང་དང་པོ་ཁོ་རང་དེ་འདྲ་ཅིག་མཁྱེན་པ་བྱ། ད་དེ་མཁྱེན་པའི་ཐོག་ལ་ད་དེའི་རྗེས་སུ་ཞིང་རྣམས་རྒྱ་མཚོ། འོ་ད་དང་པོ་དེ་རེད་བ། ངོས་བཟུང་དགོས་ཡ་དེ། གཉིས་པ་དེ་ག་རེ་ཟེར་ན་རྣམ་པར་དག་བྱེད་ཅིང་ཟེར། ད་ཞིང་རྣམས་རྒྱ་མཚོ་ཟེར་དེ་ད་ག་རེ་ལ་ངོས་འཛིན་དགོས་ཟེར་ན། ཞིང་ཟེར་དེ་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཟེར་ནས་སྣོད་བཅུད་གཉིས་ལ་ངོས་ཟིན་དགོས་རེད་གསུངས། ད་སྤྱིར་བཏང་ནས་ཕྱི་གི་སྣོད་དེ་དང་ནང་གི་བཅུད་དེ་འདྲའི་ལབ་བཞག་ན་དེ་ཁྱབ་ཆེན་པོ་རེད་བ། ཆ་ཚང་ལ་གོ་འགྲོ་གི་རེད། དེ་ཡིན་དུས་ཙང་ནས་ཕྱི་གི་སྣོད་བཅུད་གཉིས་དེ་ལ། སྣོད་བཅུད་ཀྱི་ཞིང་ཁམས་གཉིས་པོ་དེ་ལ་གོ་དགོས་རེད་གསུངས། ད་ཞིང་རྣམས་རྒྱ་མཚོ། ད་སྣོད་བཅུད་ཀྱི་ཞིང་ཁམས་དེ་དཔེ་མ་སྲིད་པའི་གི་ཧ་ཅང་མང་པོ་ཅིག་གཅིག་གཉིས་གསུམ་མ་ཡིན་པ་བྱས་ནས་སྣོད་བཅུད་ཀྱི་ཞིང་ཁམས་ཧ་ཅང་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་སྣོད་བཅུད་ཀྱི་ཞིང་ཁམས་ཧ་ཅང་མང་པོ་རྒྱ་མཚོ་ལྟ་བུ་དེ་རྣམ་པར་དག་བྱེད་ཅིང་། ད་དེ་ག་རེ་བྱེད་ཀྱི་ཟེར་ན་རྣམ་པར་དག་པ་བྱེད་ཀྱི་ཡིན་ཟེར། རྣམ་པར་དག་པར་བྱེད་ཀྱི་ཡིན་ཟེར། དག་པར་བྱེད་ཀྱི་ཡིན་ཟེར། ཞིང་ཁམས་འདི་ཚོ་ཆ་ཚང་ཡང་ཨ་ནི་དཔེར་ན་ད་ལྟ་ང་རང་ཚོ་གི་ཕྱི་སྣོད་ཀྱི་འཇིག་རྟེན་ཡིན་ན་ཡང་མ་དག་པ་ཆགས་བསྡད་ཡོད་རེད། ནང་བཅུད་ཀྱི་སེམས་ཅན་ཡིན་ན་ཡང་མ་དག་པ་ཆགས་བསྡད་ཡོད་རེད། ད་དེ་ལྟ་བུ་མ་ཡིན་པ་བྱས་ནས་ཕྱི་སྣོད་ཀྱི་འཇིག་རྟེན་ཡིན་ན་ཡང་དག་པ་ཅིག་བྱེད་ཀྱི་ཡིན། དག་པར་བྱེད་ཀྱི་ཡིན། ནང་བཅུད་ཀྱི་སེམས་ཅན་ཡིན་ན་ཡང་ནང་གི་བཅུད་དེ་ཡིན་ན་ཡང་དག་པར་ཅིག་བྱེད་ཀྱི་ཡིན་ཟེར། འདི་ལ་ག་རེ་ལབ་དགོས་རེད། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་ཟེར། དོན་དག་འདི་རེད་བ། འོ་འདུག་བྱས་ནས། ད་དེ་ཡང་རྣམ་པར་དག་པ་བྱེད་ཀྱི་ཡིན་ཟེར་ན་རབ་ཏུ་ཧ་ཅང་གི་ཡོངས་སུ་དག་པ་ཅིག་ངས་བཟོ་གི་ཡིན། དེ་ལྟ་བུ་དེ་ངས་བྱེད་ཐུབ་པ་ཤོག་ཞིང་དག་པ་ཅིག་ངས་བྱེད་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་དེ་ལྟ་བུ་གི་སོ་སོ་གི་ཕྱི་གི་སྣོད་ཀྱི་ཞིང་ཁམས་དེ་ཡང་དག་པ་ཅིག་ བྱེད་པ་དང་། ནང་གི་སེམས་ཅན་འདི་ཚོ་ཡིན་ན་ཡང་ནང་གི་བཅུད་ཀྱི་འགྲོ་བ་ཟེར་ན་ཡང་འདྲ། གང་ཟག་འདི་ཚོ་ཡིན་ན་ཡང་དག་པ་ཅིག་ཡོང་བ་ལ་ད་གཙོ་བོ་ག་རེ་དགོས་ཀྱི་རེད་ཟེར་ན། ག་རེ་དག་དགོས་རེད་ཟེར་ན། རང་གི་སེམས་འདི་དག་དགོས་རེད་གསུངས། རང་གི་སེམས་འདི་དག་སོང་བ་ཡིན་ན་ཕྱིའི་སྣོད་བཅུད་ཆ་ཚང་ཡང་དག་པ་རབ་འབྱམས་འབའ་ཞིག་ལ་ཤར་གྱི་ཡོད་རེད་གསུངས། འོ་འདུག་བྱས་ནས་དང་པོ་ང་རང་ཚོ་ལས་དང་པོ་གི་སྐྱེས་བུ་སྦྱངས་པ་སྔོན་དུ་ཞེ་དྲག་མ་སོང་བ་ཡིན་ན་དེ་འདྲ་ཅིག་ཁོ་ནས་གོ་བ་ལེན་དགོས་རེད། མཐའ་མ་དེ་ལ་ད་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འདི་ཞིང་རྣམ་པར་དག་པ་འདི་མཐར་ཐུག་པ་དེ་སུ་ལ་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ལ་ཡོད་རེད་གསུངས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གི་རང་སྣང་ལ་སྣོད་བཅུད་ཐམས་ཅད་ཡང་དག་པ་རབ་འབྱམས་འབའ་ཞིག་ཏུ་ཤར་གྱི་རེད་གསུངས། དེ་ཡིན་པ་སོང་ཙང་ཞིང་དག་པ་དེ་མཐར་ཐུག་པ་དེ་སངས་རྒྱས་བཅོམ་ལྡན་འདས་ལ་མངའ་གི་ཡོད་གསུངས། སངས་རྒྱས་བཅོམ་ལྡན་འདས་ད་མ་དག་པ་རྩ་བ་ཉིད་ནས་གཟིགས་ཀྱི་ཡོད་མ་རེད། ཐམས་ཅད་ཡང་དག་པ་རབ་འབྱམས་འབའ་ཞིག་ཏུ་གཟིགས་ཀྱི་ཡོད་རེད། ཁོང་གིས་འདི་འདྲ་གཟིགས། འོ་དེ་ནང་བཞིན་གྱི་བདག་རང་ཉིད་ཀྱང་ཆགས་ཐུབ་པ་ཤོག་ཟེར་བའི་དོན་དག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ག་བ་ལ་ཕེབས་པ་ཡིན་ན་ཡང་ག་བ་བཞུགས་པ་ཡིན་ན་ཡང་ད་སྣོད་བཅུད་ཐམས་ཅད་དག་པ་རབ་འབྱམས་འབའ་ཞིག་ཏུ། དག་པ་རབ་འབྱམས་ཁོ་ན་གཟིགས་པ། མ་དག་པ་སྤུ་ཙམ་ཡང་མེད་པ། ཚང་མ་ཡང་དག་པ་འབའ་ཞིག་ཏུ་གཟིགས་པ་ནང་བཞིན་བྱས་ནས་ད་རང་ཉིད་ཀྱིས་ཀྱང་སྣོད་བཅུད་ཀྱི་ཞིང་ཁམས་རྒྱ་མཚོ་ལྟ་བུ་མ་ལུས་པ་ཐམས་ཅད་སྣོད་བཅུད་ཀྱི་ཞིང་ཁམས་ག་བ་ལ་བལྟས་བཞག་པ་ཡིན་ན་ཡང་ག་བ་ལ་སླེབས་བཞག་པ་ཡིན་ན་ཚང་མ་ཡང་ཨ་ནི་རྣམ་པར་དག་པ་དག་པ་རབ་འབྱམས་འབའ་ཞིག་ཅིག་ངས་མཐོང་ཐུབ་པ་ཤོག་ཟེར་ནས། དེ་ལྟ་བུ་ཅིག་ངས་སྒྲུབ་ཐུབ་པ་ཤོག་དེ་ལྟ་བུ་ཅིག་ངས་བྱེད་ཐུབ་པ་ཤོག་ཟེར་བའི་དོན་དག་ལ་གོ་དགོས་རེད་གསུངས། འདི་ལ་ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། དོན་དག་ལ་ད་འདི་གོ་དགོས་ཡོད་རེད། འོ་འདུག་བྱས་ནས་ད་འདི་ལ་ང་རང་ཚོ་རྫོགས་སྨིན་སྦྱང་གསུམ་གྱི་ནང་ནས་སངས་རྒྱས་ཀྱི་ཞིང་ཡོངས་སུ་སྦྱང་བ་ཟེར། ཞིང་ཡོངས་སུ་སྦྱང་བ་ཟེར་ཡ་གི་ཉམས་ལེན་དེ་སྨོན་ལམ་དེ་དེ་ལ་བརྟེན་གྱི་ཡོད་རེད། དེ་ག་ནང་བཞིན་བྱས་ནས་ཞིང་དག་སྦྱོར་ཟེར་ནས། ང་ཚོ་ཤེར་ཕྱིན་མངོན་རྟོགས་རྒྱན་ལ་སོགས་པའི་སྐབས་སུ་ཡིན་ན་ཞིང་དག་སྦྱོར་ཟེར་བའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་བྱེད། འདི་ལ་ཞིང་དག་སྦྱོར་ཟེར་དེ་དང་། ད་ལྟ་ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་ཟེར་གཉིས་དོན་དག་གཅིག་པ་གོ་བ་ལེན་ན་འགྲིག་གི་རེད། དེ་ག་ནང་བཞིན་ཞིང་ཡོངས་སུ་སྦྱང་བ་ཟེར། དེ་ཡང་དོན་དག་གཅིག་པ་རེད། དེ་ཙང་ནི་ཞིང་ཡོངས་སུ་སྦྱང་ཟེར་དུས་ང་རང་ཚོ་གི་ཕྱིའི་སྣོད་དང་ནང་གི་བཅུད་ཀྱི་གང་ཟག་དེ་ཚོ་ཆ་ཚང་ཡང་ཡོངས་སུ་སྦྱངས་ནས་དག་པ་འབའ་ཞིག་ཅིག་ཕར་གྲུབ་པ་ཅིག་ལ་དེ་ནི་ཞིང་ཡོངས་སུ་སྦྱང་བ་ཟེར་དགོས་རེད། སྐྱོན་ཐམས་ཅད་དང་བྲལ་བ་ཅིག་དྲི་མ་ཐམས་ཅད་དང་བྲལ་བ་ཅིག་མ་དག་པ་ཐམས་ཅད་དང་ཕར་ཟད་སོང་བ་ཅིག་ལ་དེ་ཞིང་ཡོངས་སུ་སྦྱང་བ། འདི་ཞིང་ཁམས་དེ་ཡོངས་སུ་སྦྱང་བ་ཅིག་ལ་ནི་ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་ཟེར་གྱི་ཡོད་གསུངས། ད་འོ་དེ་ལྟ་བུའི་གི་ཞིང་ཁམས་ཐོབ་པའི་ཆེད་ད་དེ་ད་དུང་ཡང་ཡར་ཚད་མཐོ་རུ། ད་ལྟ་གོ་བདེ་པོ་བྱས་ནས་ཞུས་ནས་ད་དུང་ཡང་ཡར་ཅིག་ཏོག་ཙམ་ཅིག་གོམ་པ་ཡར་སྤོས་ནས་ཞུས་པ་ཡིན་ན། ཨ་ནི་མཐར་སོ་སོ་རང་ཉིད་སངས་རྒྱས་པའི་སྐབས་སུ་ཨ་ནི་སངས་རྒྱས་སའི་གི་ཞིང་ཁམས། ཕྱི་གི་སྣོད་དང་ནང་གི་བཅུད་ཀྱི་གང་ཟག་དེ་ཚོ་ཆ་ཚང་ཡང་དག་པ་རབ་འབྱམས་འབའ་ཞིག་མ་དག་པ་སྤུ་ཙམ་ཡང་མེད་པ་དག་པ་འབའ་ཞིག་ཅིག་ཡོང་ཡ་གི་ཆེད་དུ་ཨ་ནི་སྨོན་ལམ་བརྒྱབ་པ་ཡིན། དེ་ལྟ་བུའི་གི་ཞིང་དག་པ་ཅིག་དཔེར་ན་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་ལྟ་བུ་ཟེར་ནས། ད་སློབ་དཔོན་རྣམ་པས་མཚན་གཞི་འདི་ཞུ་དགོས་རེད་བ། འདི་ཡིན་དུས་ཙང་ནི་ག་བ་བལྟས་པ་ཡིན་ན་ཡང་ཞིང་ཁམས་ཆ་ཚང་ཡང་། ཕྱི་གི་སྣོད་དེ་ཡང་བདེ་བ་ཅན་གྱི་ཞིང་ཁམས་ནང་བཞིན། ནང་གི་བཅུད་ཀྱི་གང་ཟག་དེ་ཡང་བདེ་བ་ཅན་གྱི་ཞིང་ཁམས་ནང་བཞིན་ཅིག་ཡོང་ཐུབ་པ་ཤོག་དེ་ལྟ་བུ་ཅིག་རྣམ་པར་དག་པ་ཅིག་ཞིང་ཡོངས་སུ་རྣམ་པར་དག་པ་ཅིག་ངས་བྱེད་ཀྱི་ཡིན། འོ་འདུག་ཅིག་ད་བྱེད་ཀྱི་ཡིན་ཟེར། ད་དེ་ངས་ལས་ཀྱི་ཡིན་ཟེར་བའི་དོན་དག་རེད་བ། ད་དེ་སོ་སོ་གིས་བྱེད་ཀྱི་ཡིན། ད་ཞིང་རྣམ་པར་དག་པ་དེ་སོ་སོ་གིས་སྒྲུབ་དགོས་ཀྱི་རེད། སོ་སོ་གིས་བྱེད་དགོས་ཀྱི་རེད། སོ་སོ་གིས་ལས་དགོས་ཀྱི་རེད་མ་གཏོགས་དེ་ག་ཞིང་དག་པ་ཆགས་བསྡད་ཀྱི་མ་རེད་བ། དེ་ག་ཞིང་དག་པ་ཆགས་ན་དེ་ང་རང་ཚོ་སོ་སོ་སྐྱེ་བོ་འཕགས་པ་དེ་ཚོ་ལ་ཡིན་ན་ཡང་ཚང་མ་དག་པ་རབ་འབྱམས་ཤར་དགོས་རེད་བ། ཡིན་ན་ཡང་ང་རང་ཚོ་ལ་དག་པ་རབ་འབྱམས་ཤར་གྱི་མི་འདུག་བ། སངས་རྒྱས་འཕགས་པ་ལ། དུས་དང་རྣམ་པ་ཀུན་ཏུ་ག་བ་བལྟས་ཤེ་ན་ཡང་ཞིང་ཁམས་རྒྱ་མཚོ་ཐམས་ཅད་ཡང་ཞིང་རྣམས་རྒྱ་མཚོ་ཐམས་ཅད་ཡང་དག་པ་རབ་འབྱམས་འབའ་ཞིག་ཏུ་ཤར་གྱི་ཡོད། འདི་ཤར་བ་དེ་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་བསྒྲུབས་བཞག་པའི་དོན་དག་རེད། ཁོ་རང་གིས་བྱས་བཞག་པའི་དོན་དག་རེད། ཁོ་རང་གིས་བཟོས་བཞག་པའི་དོན་དག་རེད་བ། གང་ཡིན་ཟེར་ན་ད་སངས་རྒྱས་བཅོམ་ལྡན་འདས་སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་ཀྱི་ཕར་སྤངས་ནས། མཚན་འཛིན་དང་གཉིས་འཛིན་དང་བདེན་འཛིན་ལ་སོགས་པ་བདག་འཛིན་ལ་སོགས་པ་ཚང་མ་ཡང་ཕར་སྤངས་འགྲོ་དུས་ཨ་ནི་ཁོ་རང་གི་ཐུགས་དེ་རྣམ་པར་དག་འགྲོ་གི་ཡོད་རེད། ཐུགས་དེ་རྣམ་པར་དག་འགྲོ། སྒྲིབ་པའི་གི་སྐྱོན་གྱིས་མ་གོས་པར་དེ་ནི་ནམ་མཁའ་གཡའ་དག་པ་ནང་བཞིན་བྱས་ནས་སྒྲིབ་པ་ཐམས་ཅད་ཕར་བྲལ། རྣམ་པར་དག་འགྲོ་དུས་ཐུགས་དེ་དེ་འདྲའི་ཅིག་གི་ཐོག་ནས་རྣམ་པར་དག་ནས། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་ཕར་བྲལ་ནས། ཨ་ནི་རྣམ་པར་དག་འགྲོ་དུས་ཙ་ནས་དེ་ནི་ག་བ་གཟིགས་པ་ཡིན་ན་ཡང་སྣོད་ལ་གཟིགས་པ་ཡིན་ན་ཡང་འདྲ། བཅུད་ཀྱི་འགྲོ་བ་སེམས་ཅན་གང་ཟག་དེ་ཚོ་ལ་གཟིགས་པ་ཡིན་ན་ཚང་མ་ཡང་དག་པ་རབ་འབྱམས་འབའ་ཞིག་ལ་ཤར་གྱི་ཡོད་རེད་གསུངས། ད་གནད་འགག་དེ་འདི་རེད་འདུག་བ། འོ་དེ་ནང་བཞིན་གྱི་ད་རང་ཉིད་ཀྱིས་ཀྱང་བྱེད་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་བྱེད་ཐུབ་ཀྱང་འདྲ། ལག་ལེན་ཐོག་ལ་དངོས་སུ་དེ་འདྲའི་སྒྲུབ་ཐུབ་ཀྱང་འདྲ། མ་ཐུབ་ཀྱང་འདྲ། མདོར་ན་སྨོན་ལམ་རྒྱག་ཡ་དེ་གལ་ཆེན་པོ་རེད་གསུངས། འོ་དེ་ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་ཟེར་དོན་དག་འདི་རེད་ད། དེ་ནས་སེམས་ཅན་རྒྱ་མཚོ་དག་ནི་རྣམ་པར་གྲོལ་ཟེར། ད་འདི་ཅུང་ཟད་ཅིག་ད་འགྲེལ་བཤད་ཞུ་དགོས་ཡ་རེད་འདུག་བ། ད་དེ་ནས་མ་འདི་ཚོ་ད་འགྲེལ་བཤད་ཞེ་དྲག་ཞུ་དགོས་ཡ་མ་རེད། ལས་སླ་པོ་ཡོད། ད་ད་ལྟ་ངས་འདི་འགྲེལ་བཤད་ཞུ་ཡ་འདི་ང་རང་ཚོ་ལས་དང་པོ་བ། ཕྱག་དཔེ་ཞེ་དྲག་གཟིགས་མ་མྱོང་མཁན་ཞིག་ཆགས་བྱས་ནས་གོ་བདེ་པོ་བྱས་ནས་མར་ཞུས་པ་དེ་འདྲ་ཆགས་དེར། ཕྱག་དཔེ་གཟིགས་མྱོང་མཁན་ དེ་འདྲ་ཡིན་པ་ཡིན་ན་ནི་ད་དེའི་ཞིང་ཁམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་ཟེར་ཡ་དེ་རྫོགས་སྨིན་སྦྱངས་གསུམ་གྱི་ནང་ནས་ཞིང་ཁམས་ཡོངས་སུ་སྦྱང་བ། ཞིང་ཡོངས་སུ་སྦྱང་བ་ཟེར་ཡ་དེ་རེད། ཤེར་ཕྱིན་ནང་ལ་གསུང་ཡ་གི་ད་ལྟ་ཞིང་དག་སྦྱོར་ཟེར་ཡ་དེ། འོ་དེ་ག་རང་ལ་གོ་བ་ལེན་བཞག་ན་ཨ་ནི་འགྲིག་བསྡད་ཡོད་རེད། ད་དེའི་རྗེས་སུ་སེམས་ཅན་རྒྱ་མཚོ་དག་ནི་རྣམ་པར་གྲོལ་ཟེར་དུས་ད་སེམས་ཅན་རྒྱ་མཚོ་ཟེར་རེད། ད་སེམས་ཅན་ཟེར་དུས་འགྲོ་བ་རིགས་དྲུག་སེམས་ཅན་ཟེར་ཡ་དེ་ག་རང་ལ་རེད། ད་རྒྱ་མཚོ་ཟེར་དུས་སེམས་ཅན་དེ་ཡང་ཧ་ཅང་གི་མང་པོ་ཅིག་ལ་གོ་ཡ་རེད། དག་ནི་ཟེར་དུས་དེ་དག་ནི་ཟེར། སེམས་ཅན་རྒྱ་མཚོ་ལྟ་བུ་སེམས་ཅན་ཧ་ཅང་མང་པོ་དེ་དག་ནི་རྣམ་པར་གྲོལ་ཟེར་རེད། ད་ག་རེ་བྱེད་ན་གྲོལ་བར་བྱེད་ཀྱི་ཡིན། ད་འདི་ལ་ཡང་བྱེད་ཟེར་ཡ་དེ་ཡོད་རེད། ད་འདི་ལ་བྱེད་དགོས་ར། སོ་སོ་རང་ཉིད་ཀྱིས་གྲོལ་བར་བྱེད་པར་གྱུར་ཅིག་ཟེར་ནས་ཡོད་རེད། ད་སེམས་ཅན་རྒྱ་མཚོ་ལྟ་བུ་སེམས་ཅན་ཧ་ཅང་མང་པོ་ཅིག་ལས་དང་ཉོན་མོངས་པའི་དབང་གིས་ཁམས་གསུམ་འཁོར་བ་འདིའི་ནང་ལ་སྡུག་བསྔལ་མྱངས་དང་མྱོང་བཞིན་པ་ཆགས་ཏེ། དེ་ལྟ་བུའི་གི་སྡུག་བསྔལ་གྱིས་མནར་བསྡད་པའི་སྡུག་བསྔལ་མྱོང་བསྡད་པའི་གི་སེམས་ཅན་ཧ་ཅང་མང་པོ་དེ་དག་ཐམས་ཅད་ཡང་ངས་སྡུག་བསྔལ་ཁོ་རང་ཚོ་སྡུག་བསྔལ་ལས་རྣམ་པར་གྲོལ་བ་ཅིག་སྡུག་བསྔལ་ལས་ཐར་བ་ཅིག་ངས་བྱེད་ཀྱི་ཡིན་ཟེར་བའི་དོན་དག་རེད། ད་ལས་ཀྱི་ཆེད་དུ་སྨོན་པ་རེད་བ། དེ་ལྟ་བུའི་གི་སྡུག་བསྔལ་ལས་རྣམ་པར་གྲོལ་བའི་ཆེད་དུ་ངས་སྡུག་བསྔལ་ལས་རྣམ་པར་གྲོལ་བ་ཅིག་སྡུག་བསྔལ་ལས་ཐར་བ་ཅིག་ངས་བྱེད་ཐུབ་པ་ཤོག་ཟེར་ནས། བྱེད་ཐུབ་པར་གྱུར་ཅིག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། འོ་འདུག་བྱས་ནས། ད་དེའི་སྒང་ལ་ད་དུང་ཡང་ཅུང་ཟད་ཚད་མཐོ་རུ་བཏང་བ་ཡིན་ན། སེམས་ཅན་དེ་དག་སྡུག་བསྔལ་ལས་གྲོལ་བར་ཆེད་དུ་སྨོན་ལམ་བརྒྱབ་པ་མ་ཟད། ད་སྡུག་བསྔལ་གྱི་རྒྱུ་དེ་ལས་ཀྱང་གྲོལ་བའི་ཆེད་དུ་སྨོན་ལམ་བརྒྱབ། སྡུག་བསྔལ་དེ་གང་ལ་བརྟེན་ནས་བྱུང་གི་རེད་ཟེར་ན། ཨ་ནི་ལས་དང་ཉོན་མོངས་པ་རྣམ་པ་གཉིས་ལ་བརྟེན་ནས་བྱུང་གི་ཡོད་རེད། དེ་ཡིན་པ་སོང་ཙང་སེམས་ཅན་རྒྱ་མཚོ་ལྟ་བུ་དེ་དག་ཐམས་ཅད་ཡང་སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་པ་གཉིས་ལས་ཀྱང་རྣམ་པར་གྲོལ་བ་ཅིག་དེ་ལས་ཐར་བ་ཅིག་ངས་བྱེད་ཀྱི་ཡིན་བསམ་པ་ཅིག་དེ་ལྟ་བུ་དེ་ངས་བྱེད་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། འོ་འདུག་བྱས་ནས། འོ་ན་ད་ལས་དང་ཉོན་མོངས་པ་གཉིས་ལས་རྣམ་པར་གྲོལ་བ་ཅིག་རྣམ་པར་ཐར་བ་ཅིག་ག་འདྲ་ཅིག་བྱེད་ཀྱི་ཡིན་ཟེར་ན། ཨ་ནི་དེ་ལ་སེམས་ཅན་རྣམས་ལ་ལས་དང་ཉོན་མོངས་པ་ལས་གྲོལ་བའི་གི་བདེན་པ་བཞིའི་ཆོས་ལ་སོགས་པ། བདེན་པ་གཉིས་ཀྱི་ཆོས་འཁོར་ལ་སོགས་པ། མདོར་ན་དམ་པའི་གི་ཆོས་དེ་མར་ལུང་དང་རྟོགས་པའི་གི་དམ་པའི་གི་ཆོས་དེ་མར་བསྟན་ནས། དེ་ཉམས་སུ་ལེན་བཅུག་ནས། དེ་ཉམས་སུ་ལེན་པ་ལ་བརྟེན་ནས། ཨ་ནི་སེམས་ཅན་དེ་དག་ཐམས་ཅད་ལས་དང་ཉོན་མོངས་པ་གཉིས་པོ་དེ་སྤངས་ནས། ཨ་ནི་ཁམས་གསུམ་འཁོར་བའི་གི་སྡུག་བསྔལ་གྱི་རྒྱ་མཚོ་ལས་གྲོལ་སོང་བ་ཅིག་སྡུག་བསྔལ་གྱི་རྒྱ་མཚོ་ལས་ཐར་བའི་གི་ཨ་ནི་ཐར་པ་ཐོབ་པ་ཅིག་ངས་བྱེད་ཀྱི་ཡིན། འོ་དེ་འདྲའི་འདྲ་བོ་ཅིག་ངས་བྱེད་ཐུབ་པ་ཤོག་ཟེར་ཡ་དེ་ག་རེ་ཟེར་ན། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་གྲོལ་ཟེར་ཡ་དེ། ད་དོན་དག་དེ་འདྲ་ཅིག་ལ་གོ་བ་ལེན་དགོས་རེད་གསུངས། འོ་འདུག་བྱས་ནས་ད་འདི་མ་གོ་བ་གང་ཡང་མི་འདུག་ལས་སླ་པོ་ཡོད། ད་དེའི་རྗེས་སུ་ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་ཟེར། ད་དེའི་སྐབས་སུ་ཆོས་རྣམས་རྒྱ་མཚོ་ཟེར། ད་ཆོས་རྣམས་རྒྱ་མཚོ་ཚོ་ཆོས་ཧ་ཅང་མང་པོ་ཟེར་བ། རྣམས་ཟེར་ད་མང་ཚིག་རེད། ད་ཞེ་དྲག་ཞེ་དྲག་གོ། ད་ཆོས་ཟེར་ཡ་དེ་ད་ད་ལྟ་སྐབས་སུ་བབས་པ་འདི་ཆོས་དེ་ག་བ་ལ་གོ་དགོས་རེད་ཟེར་ན། དམ་པའི་གི་ཆོས་ལ་གོ་དགོས་རེད་གསུངས། སྤྱིར་བཏང་ང་རང་ཚོ་གི་ཤེས་བྱ་ཐམས་ཅད་ལ་ཡང་ཆོས་ཟེར་ཡ་ཡོད་ར། ཆོས་ནི་ཤེས་བྱ་ལམ་དང་ནི་ཟེར་དུས་འདི་ཡང་ཆོས་རེད་བ། སྨྱུ་གུ་དེ་ཆོས་རེད། ལག་པ་དཀར་པང་དེ་ཆོས་རེད་ཟེར། འདི་ཆོས་ཐམས་ཅད་ཟེར་ཡ་ཡོད། དེ་གི་ཆོས་ལ་གོ་ཡ་མ་ཡིན་པ་བྱས། འདི་ག་རེ་ལ་གོ་དགོས་རེད་ཟེར་ན། དམ་པའི་ཆོས་ལ་གོ་དགོས་རེད་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་པའི་དམ་པའི་ཆོས་དེ་ལ་གོ་དགོས་རེད་གསུངས། ང་རང་ཚོ་གི་ཉམས་སུ་བླང་ཡ་གི་དམ་པའི་ཆོས་དེ་ལ་གོ་དགོས་རེད་གསུངས། དེ་ལྟ་བུའི་གི་དམ་པའི་ཆོས་རྒྱ་མཚོ་ལྟ་བུ་ཟེར། ད་དམ་པའི་ཆོས་དེ་ཁ་སང་གོང་དུ་ཡང་གསུངས་ར། མི་ཟད་པ་རེད། རྒྱ་མཚོ་ལྟ་བུ་རེད། ཧ་ཅང་གི་མང་པོ་རེད་བ། ཆོས་ཀྱི་ཕུང་པོ་84000ལ་སོགས་པ་ཡོད་རེད། བཀའ་འཁོར་ལོ་ཐོག་མཐའ་བར་གསུམ་ལ་སོགས་པ། ད་ཐེག་པ་རིམ་པ་གསུམ་ལ་སོགས། ཐེག་པ་རིམ་པ་དགུ་ལ་སོགས་པ། ད་བསམ་ཡས་ཐེག་པའི་གྲངས་མཐར་ཐུག་པ་ཡོད་མ་རེད། ཆོས་ཀྱི་སྒོ་མོ་དཔག་ཏུ་མེད་པ་བསམ་གྱིས་མི་ཁྱབ་པ་ཅིག་ཡོད་དེ་རེད་བ། དེ་ཡིན་པ་སོང་ཙང་ཆོས་རྣམས་རྒྱ་མཚོ་ཟེར་བའི་དོན་དག་རེད། ད་དེ་ཆོས་འདི་ལ་ཡང་མགོན་པོ་ཀླུ་སྒྲུབ་ལ་སོགས་པ་ཁོང་རྣམ་པ་གཙང་མ་གཙང་རྐྱང་བྱས་ནས་ག་རེ་གསུངས་རེད་ཟེར་ན། ལུང་གི་ཆོས་དང་རྟོགས་པའི་ཆོས་རྣམ་པ་གཉིས་ཀ་ལ་གོ་དགོས་རེད་གསུངས། འོ་དེ་གསལ་པོ་གསལ་རྐྱང་བྱས་ནས་མཁྱེན་པ་བྱས་ནས། བསྟན་པའི་ཆོས་དང་རྟོགས་པའི་ཆོས་གསུངས་གནང་འདུག་བསྟན་པའི་ཆོས་ཟེར་དུས་ལུང་གི་ཆོས་ལ་གོ་དགོས་རེད་བ། དེ་དུས་ལུང་གི་ཆོས་རྣམས་རྒྱ་མཚོ་ལྟ་བུ་དང་རྟོགས་པའི་ཆོས་རྣམས་རྒྱ་མཚོ་ལྟ་བུ་དེ་རབ་ཏུ་མཐོང་བར་བྱེད་ཅིང་། ད་ག་རེ་བྱེད་ཀྱི་ཡིན་ཟེར་ན། ད་ལས་ཀ་ཅིག་བྱེད་དགོས་རེད་བ། འདི་ཚོ་ཆ་ཚང་ཡང་ངས་རབ་ཏུ་མཐོང་བ་ཅིག་བྱེད་ཀྱི་ཡིན། ད་བྱེད་ཀྱི་ཡིན། ལུང་གི་ཆོས་ཡིན་ན་ཡང་ལུང་གི་ཆོས་རྒྱ་མཚོ་ལྟ་བུ་ཧ་ཅང་མང་པོ་ཅིག་ངས་རབ་ཏུ་མཐོང་བར་བྱེད་ཀྱི་ཡིན། རྟོགས་པའི་ཆོས་རྒྱ་མཚོ་ལྟ་བུ་ཧ་ཅང་མང་པོ་ཅིག་ངས་རབ་ཏུ་མཐོང་བར་བྱེད་ཀྱི་ཡིན་ཟེར་ནས། འོ་དེ་ངས་བྱེད་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། འོ་དོ་བཞིན་ད་ལུང་གི་རབ་ཏུ་མཐོང་ཟེར་དུས་དོན་དག་ལ་ག་རེ་རེད་ཟེར་ན། ད་དོན་དག་ཏིག་ཏིག་ངོ་མ་དེ་ག་རེ་ཟེར་ན་ཤེས་པའི་དོན་དག་རེད། མཐོང་ཟེར་དུས་ཤེས་པ་གི་དོན་དག་ལ་གོ་དགོས་ར། ང་རང་ཚོ་མིག་གིས་མཐོང་བ་དེ་གཅིག་པུ་ལ་གོ་ན་འགྲིག་གི་ཡོད་མ་རེད། ད་སྤྱིར་བཏང་མིག་གིས་མཐོང་བ་ལ་ཡང་གོ་ཆོག་གི་རེད། ཡིན་ནའི་མིག་གིས་མཐོང་བ་གཅིག་པུ་ལ་གོ་བ་ལེན་སོང་བ་ཡིན་ན་དེ་ནི་ཁྱབ་ཆུང་དྲགས་གི་རེད། སྐྱོན་སླེབས་ཀྱི་རེད། ཁྱབ་ཆུང་བའི་སྐྱོན་སླེབས་ཀྱི་འདུག་བ། དེ་ཡིན་དུས་མིག་གིས་མཐོང་བ་གཅིག་པོ་མ་ཡིན་པ་བྱས་ནས་སེམས་ཀྱིས་མཐོང་བ་དེ་ལ་གོ་དགོས་རེད་གསུངས། སེམས་ཀྱིས་མཐོང་ཟེར་དུས་སེམས་ཀྱིས་ཤེས་པའི་དོན་དག་རེད། ལུང་གི་ཆོས་རྒྱ་མཚོ་ལྟ་བུ་དེ་ཡིན་ན་ཡང་སོ་སོ་གི་སེམས་ཀྱིས་རྟོགས་པའི་དོན་དག་ལུང་གི་ཆོས་རྒྱ་མཚོ་ལྟ་བུ་དེ་སོ་སོ་གིས་ཉན་ནས་ཨ་མཆོག་གིས་ཐོས་ནས། དེ་ལ་བརྟེན་ནས་ལུང་གི་ཆོས་ཀྱི་གསུང་རབ་ཡན་ལག་12ལ་སོགས་པ། ད་རྒྱལ་བའི་གི་བཀའ་འགྱུར་དང་དེ་ག་ནང་རྗེས་འཇུག་མཁས་པའི་གི་བསྟན་འགྱུར་ནང་ལ་བཞུགས་ཡོད་པའི་གི་ད་བཀའ་ཐོག་མཐའ་བར་གསུམ་གྱི་དོན་དག་དེ་ཚོ་མར་ཐོས་ཡོང་དུས། དེ་ཐོས་པ་ལ་བརྟེན་ནས་དེ་གི་དོན་དག་དེ་ངས་རྟོགས་ཐུབ་པ་ཤོག་ངས་མཐོང་ཐུབ་པ་ཤོག་ཟེར་ནས། འོ་འདུག་བྱས་ནས་ད་དེང་སང་འོ་འདུག་བྱས་ནས་ད་འདི་ལ་ག་རེ་ལབ་དགོས་ཟེར་ན། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་ཟེར་དགོས་རེད་ད། དེ་ག་ནང་བཞིན་བྱས་ནས་ད་དེ་ལྟ་བུའི་གི་གསུང་རབ་ལུང་གི་ཆོས་ཀྱི་ཚིག་གི་དོན་དག་དེ་ཚོ་མཐོང་ཐུབ་པ་ཅིག་སོ་སོ་གི་རེད་བ། དེ་དང་མཉམ་དུ་ལ་དེ་ནི་རྟོགས་པའི་ཆོས། རྟོགས་པའི་ཆོས་ཟེར་དུས་དེའི་གི་ལུང་གི་ཆོས་ནང་ལ་གསུངས་པའི་གི་དོན་དག་དེ་ཚོ་རང་གི་རྒྱུད་ལ་སྐྱེ་བ་ཅིག་ལ་ཨ་ནི་རྟོགས་པའི་ཆོས། དཔེར་ན་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་འདི་ཚོ་ག་རེ་ཟེར་ན་རྟོགས་པའི་ཆོས་ཆགས་བསྡད་ཡོད་རེད། དེ་ལྟ་བུའི་གི་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་འདི་ཚོ་ཨ་ནི་ངས་མཐོང་ཐུབ་པ་ཤོག་ཟེར་དགོས་རེད། ད་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་འདི་ཚོ་ང་ཚོ་མིག་གིས་མཐོང་ཡ་ཡོད་མ་རེད་བ། བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་འདི་ཚོ་ག་གིས་མཐོང་དགོས་རེད་ཟེར་ན་སོ་སོ་གི་སེམས་ཀྱིས་མཐོང་དགོས་རེད། འོ་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་འདི་ཚོ་ཡང་ངས་མཐོང་ཐུབ་པ་ཤོག་ཟེར་ནས་དོན་དག་ལ་ག་རེ་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་འདི་ཚོ་ཡང་རང་གི་རྒྱུད་ལ་སྐྱེ་ཐུབ་པ་ཤོག་སྐྱེ་བ་ཅིག་བྱེད་ཀྱི་ཡིན་ཟེར། བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་འདི་ཚོ་ཡང་རང་གི་ཁོང་དུ་ཆུད་པ་ཅིག་རང་གི་རྒྱུད་ལ་རང་གི་རྟོགས་ཐུབ་པ་ཅིག་ཤེས་ཐུབ་པ་ཅིག་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། འོ་འདུག་བྱས་ནས་ཨ་ནི། དེ་ལྟ་བུའི་གི་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ལ་སོགས་པ་རྟོགས་པའི་ཆོས་དེ་ཨ་ནི་རང་གིས་མཐོང་ཐུབ་པར་བྱེད་པ་ལ་ག་རེ་དགོས་ཀྱི་རེད་ཟེར་ན་ཨ་ནི་སྒོམ་པའི་གི་ཤེས་རབ། སྒོམ་པ་ཉམས་ལེན་བྱེད་དགོས་རེད་གསུངས། ཐོས་བསམ་སྒོམ་གསུམ་གྱི་ནང་ནས་དེ་ཚོ་ནི་སྒོམ་པ་ཉམས་ལེན་བྱས་ནས་སྒོམ་པའི་ཤེས་རབ་ཀྱི་སྟོབས་ཀྱིས་ཨ་ནི་རྟོགས་པའི་ཆོས་དེ་ཚོ་ཆ་ཚང་ཡང་ངས་རབ་ཏུ་མཐོང་བར་ཅིག་བྱེད་ཐུབ་པ་ཤོག་ཟེར་ནས་སྨོན་ལམ་བརྒྱབ། དེ་ནི་ཐོས་པའི་ཤེས་རབ་དང་བསམ་པའི་ཤེས་རབ། ཐོས་བསམ་གྱི་ཤེས་རབ་གཉིས་ཀྱིས་ལུང་གི་ཆོས་ཀྱི་ཚིག་དང་དོན་དེ་ཚོ་ཆ་ཚང་ཡང་ངས་རབ་ཏུ་མཐོང་ཐུབ་པ་ཤོག་ངས་རྟོགས་ཐུབ་པ་ཤོག་ཟེར་ནས་མདོར་ན་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཀྱི་སྟོབས་ཀྱིས་ཨ་ནི་ལུང་གི་ཆོས་དང་རྟོགས་པའི་ཆོས་ལུང་རྟོགས་ཀྱི་དམ་པའི་ཆོས་རྣམས་རྒྱ་མཚོ་ལྟ་བུ་དེ་ཚོ་ཆ་ཚང་ཡང་ངས་རབ་ཏུ་མཐོང་བ་ཅིག་བྱེད་པ་ཤོག་བྱེད་པར་གྱུར་ཅིག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། དང་པོ་དེ་ལ་སོ་སོ་གིས་བྱེད་ཀྱི་ཡིན་ཟེར་ནས་དམ་བཅའ་དང་འབྲེལ་བ་བྱས། དེའི་རྗེས་སུ་བྱེད་ཐུབ་པ་ཤོག་བྱེད་པར་གྱུར་ཅིག་ཟེར་ནས་སྨོན་ལམ་དང་འབྲེལ་བ་ཅིག་རྒྱག་དགོས་རེད་གསུངས། འོ་འདུག་བྱས་ནས། སྤྱིར་བཏང་ནི་ང་རང་ཚོ་གི་ང་ཚོ་དགོན་པ་ལ་མཆོད་མཇལ་ལ་འགྲོ་ཟེར་གྱི་འདུག་བ། འོ་ད་དོན་དག་འདི་ཚོ་དང་འདྲ་པོ་འདྲ་པོ་ལས་དེ་འདྲའི་ལབ་བཤད་ན་དེ་གོ་བ་ཡག་པོ་བོ། མཆོད་མཇལ་ལ་འགྲོ་ཟེར་དུས་མཆོད་མཇལ་བའི་ཆེད་དུ་འགྲོ་ཟེར། མཇལ་ཟེར་དུས་ད་ག་རེ་མཐོང་བའི་ཆེད་དུ་འགྲོ་གི་ཡོད་རེད་བ། མཆོད་མཇལ་དུ་འགྲོ་ཟེར་ན་ཆོས་དེ་སོ་སོ་གི་མཐོང་ཡག་གི་ཆེད་དུ་འགྲོ་གི་ཡོད་ཟེར་གི་རེད་བ། འདི་ཙ་ནི་དེ་ཆོས་མཐོང་བ་ཟེར། ང་ཚོ་མཆོད་མཇལ་ལ་འགྲོ་ཟེར་གི་ཡོད་བ། འོ་དེ་ད་དོན་དག་དེ་འདི་འདྲའི་འདྲ་བོ་ནི་འདི་འདྲའི་ནི་མ་ད་སླེབས་བཞག་བ། འོ་འདི་འདྲའི་འདྲ་བོ་ཆགས་བསྡད་ཀྱི་རེད་བ། འོ་འདུག་བྱས་ནས་ད་དེ་གི་ག་རེ་ཟེར་ན་ལུང་རྟོགས་ཀྱི་དམ་པའི་གི་ཆོས་རྣམས་རྒྱ་མཚོ་ལྟ་བུ་དེ་ངས་རབ་ཏུ་མཐོང་བ་ཅིག་བྱེད་ཐུབ་པ་ཤོག་ཟེར་ནས་ངས་རབ་ཏུ་རྟོགས་པ་ཅིག་རབ་ཏུ་ཤེས་ཐུབ་པ་ཅིག་བྱེད་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། འོ་ད་འདུག་བྱས་ནས་དེ་མ་གོ་གལ་མི་འདུག་འདིའི་རྗེས་སུ་ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད་ཟེར། ད་དེའི་རྗེས་སུ་ཡེ་ཤེས་རྒྱ་མཚོ་ཟེར། ད་དེའི་སྐབས་སུ་ཡེ་ཤེས་ཟེར་ཡ་དེ་ག་རེ་ལ་གོ་དགོས་རེད་ད། ཟེར་ན་སྤྱིར་བཏང་ཡེ་ཤེས་ཟེར་དུས་ཁ་སང་གོང་དུ་ཆོས་ཀྱི་གནས་ལུགས་ཤེས་པའི་གི་ཤེས་རབ་ཟེར་ན་ཡང་འདྲ། ཆོས་ཀྱི་གནས་ལུགས་རྟོགས་པའི་གི་མཁྱེན་པ་འདི་ལ་ཆོས་ཀྱི་གནས་ལུགས་རྟོགས་པའི་གི་བློ་འདི་ལ་ཡེ་ཤེས་ཟེར་བ་རེད། ང་རང་ཚོ་གི་སེམས་འདི་ལ་ཡེ་ཤེས་ཟེར་གི་མ་རེད། གང་ཟེར་ཆོས་ཀྱི་གནས་ལུགས་རྟོགས་ཡོད་མ་རེད་བ། ནི་ཆོས་ཀྱི་གནས་ལུགས་རྟོགས་པའི་འཕགས་པ་རྣམས་ཀྱི་ཤེས་པའམ་བློ་འདི་ལ་ཡེ་ཤེས་ཟེར་བ་རེད། ད་འདི་ལ་ཡང་ཡེ་ཤེས་རྒྱ་མཚོ་ཟེར་དུས་ཡེ་ཤེས་ཧ་ཅང་མང་པོ་ཅིག་ཟེར་དོན་དག་འདྲ་བོ་ཅིག་གོ་དགོས་རེད་བ། འདི་ཡིན་ཙང་ནི་ད་ཡེ་ཤེས་ལ་ཧ་ཅང་མང་པོ་ཡོད་རེད་པས་ཟེར་ན་ད་ཡོད་མ་རེད་གསུངས། དཔེར་ན་སེམས་ཅན་རྒྱ་མཚོ་ཟེར་ན་སྒྲ་ཇི་བཞིན་དུ་རེད། སེམས་ཅན་ཧ་ཅང་མང་པོ་ཡོད་རེད་བ། དེ་ག་ནང་བཞིན་ཞིང་རྣམས་རྒྱ་མཚོ་ཟེར་ན་སྒྲ་ཇི་མ་ཇི་བཞིན་རེད། གང་ཡིན་ཟེར་ན་ཞིང་ཁམས་འདི་ཕྱི་སྣོད་དང་ནང་བཅུད་གཉིས་པོ་དེ་ཡང་ཧ་ཅང་མང་པོ་ཡོད་རེད་བ། ནང་བཅུད་ལ་ཡིན་ན་ཡང་ད་དཔེ་མ་སྲིད་མང་པོ་རེད་བ། གང་ཟག་མང་པོ་ཡོད་རེད། ཕྱི་སྣོད་ལ་ཡིན་ན་ཡང་ད་སྣོད་ཀྱི་འཇིག་རྟེན་གྲངས་མེད་པ་ཅིག་ཡོད་རེད་གསུངས། དེ་ག་ནང་བཞིན་ཆོས་རྣམས་རྒྱ་མཚོ་ཟེར་ཡ་དེ་ཡང་སྒྲ་ཇི་བཞིན་པ་རེད། གང་ཡིན་ཟེར་ན་ལུང་གི་ཆོས་དང་རྟོགས་པའི་ཆོས་དེ་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། རྒྱ་མཚོ་ལྟ་བུ་ད་གྲངས་མེད་པ་ཅིག་ཡོད་རེད། རྟོགས་པའི་ཆོས་ལ་དབང་དུ་བཏང་ན་ཡང་གྲངས་མེད་པ་ཅིག་ཡོད་རེད་བ། བྱམས་པ་སྙིང་རྗེ་བྱང་ཆུབ་སེམས་ལ་སོགས་པ་ད་མང་པོ་ཅིག་ཡོད་རེད། ཆོས་ལུང་གི་ཆོས་ལ་ཡང་གསུང་རབ་ཡན་ལག་12་ལ་སོགས་པ་ད་ཆོས་ཀྱི་ཕུང་པོ་84000་ལ་སོགས་མང་པོ་ཡོད་དུས་ད་རྒྱ་མཚོ་སྒྲ་ཇི་བཞིན་མ་ཇི་བཞིན་རེད་འདུག་བ། ད་ཡེ་ཤེས་རྒྱ་མཚོ་ཟེར་དུས་ཡེ་ཤེས་ལ་མང་པོ་ཞེ་དྲག་ཅིག་འདི་འདྲའི་ཆེ་ག་འདྲ་ཅིག་ནི་རྒྱ་མཚོ་ལྟ་བུ་བཞག་གི་ཡིན་ཟེར་དུས་ཡེ་ཤེས་ལ་གཅིག་རང་རེད་བ། གང་ཟག་གཅིག་གི་རྒྱུད་ལ་ཡེ་ཤེས་གཅིག་རང་མ་གཏོགས་ཡོང་གི་མ་རེད་བ། ད་འདི་ཡེ་ཤེས་དེ་རྒྱ་མཚོ་ལྟ་བུ་ག་འདྲ་ཞིག་བཞག་གི་ཡིན་ཟེར་ན། འདི་ཡེ་ཤེས་དེ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་བཞག་གི་ཡིན་གསུངས། ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་དུས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། སངས་རྒྱས་འཕགས་པའི་རྒྱུད་ལ་ཡོད་པའི་རྣམ་མཁྱེན་ཡེ་ཤེས་ལ་གོ་དགོས་རེད་གསུངས། ལོ་ཆེན་ཡེ་ཤེས་དེ་གི་རྩ་ཚང་མ་གཙང་རྐྱང་གསལ་པོ་གསལ་རྐྱང་ཅིག་གསུངས་འདུག་དེ་ཡག་པོ་འདུག་བ། དེ་དུས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་གོ་ཡ་བྱས། དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཁོ་རང་གཅིག་རང་རེད་བ། ནི་རྒྱ་མཚོ་ལྟ་བུ་ག་འདྲས་ཆགས་ཀྱི་རེད། མང་པོ་ག་འདྲས་ཆགས་ཀྱི་རེད་ཟེར་དུས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཁོ་རང་གི་ཡུལ་དེ་ཨ་ནི་ཤེས་བྱ་ཐམས་ཅད་ཡིན་པ་སོང་ཙང་ཡུལ་དེ་ལ་ཤེས་བྱ་ཧ་ཅང་གི་མང་པོ་ཡོད་པ་སོང་ཙང་ཨ་ནི་ཡེ་ཤེས་རྒྱ་མཚོ་ལྟ་བུ་ལབ་ཀྱི་ཡིན་གསུངས། འོ་འདུག་བྱས་ནས་ཡུལ། གཟིགས་བྱ་གི་ཡུལ་དེ་མང་པོ། རྟོགས་བྱ་གི་ཡུལ་དེ་མང་པོ་ཡོད་པ་སོང་ཙང་ཡེ་ཤེས་ཁོ་རང་གི་མཁྱེན་བྱ་གི་ཡུལ་དེ་མང་པོ་ཡོད་པ་སོང་ཙང་ཡེ་ཤེས་དེ་ལ་ཡང་ཡེ་ཤེས་རྒྱ་མཚོ་ཟེར་ནས་མང་བའི་གི་སྒྲ་དེ་ཡང་དེ་ལ་འཇུག་ཆོག་གི་རེད་གསུངས། དེ་ཡིན་པ་སོང་ཙང་མདོར་བསྡུས་ན་ཡེ་ཤེས་རྒྱ་མཚོ་ཟེར་ཡ་དེ་ད་ད་ལྟ། བཤད་སྟངས་དང་པོ་གཅིག་ཡིན་ད། དེ་ལས་སླ་པོ་འདུག་བ། ཡེ་ཤེས་རྒྱ་མཚོ་ཟེར་ཡ་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། སངས་རྒྱས་འཕགས་པའི་རྒྱུད་ལ་མངའ་བའི་ཇི་ལྟ་བའི་མཁྱེན་པའི་ཡེ་ཤེས་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས། འོ་དེ་གཉིས་ལ་གོ་དགོས་རེད་གསུངས། འོ་དེ། དེ་ལྟ་བུའི་གི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རྒྱ་མཚོ་ལྟ་བུ་དེ་རབ་ཏུ་རྟོགས་པར་བྱེད། ད་ག་རེ་བྱེད་ཀྱི་ཡིན་ཟེར་ན་སོ་སོ་གིས་ནི་རྟོགས་པར་བྱེད་ཀྱི་ཡིན། ལས་ཀ་ཅིག་བྱེད་དགོས་རེད་བ། དེ་ལ་ཡང་ག་རེ་བྱེད་ཀྱི་ཡིན་ཟེར་ན་རྟོགས་པ་བྱེད་ཀྱི་ཡིན་གསུངས་རེད། འོ་རྟོགས་པ་བྱེད་ཀྱི་ཡིན་ཟེར་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་རང་གི་རྒྱུད་ལ་སྐྱེ་བ་ཅིག་བྱེད་ཀྱི་ཡིན་གསུངས་རེད། འོ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་རང་གི་རྒྱུད་ལ་སྐྱེས་སོང་བ་ཡིན་ན་དེ་ནི་ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད་ཟེར་ཡ་དེ་དོན་དག་ཚང་འགྲོ་རེད། རབ་ཏུ་རྟོགས་ནས། ད་དེ་ཡང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རང་གི་རྒྱུད་ལ་སྐྱེས་པ་དེ་ཡང་སོ་སོ་གིས་བྱས་ནས་སོ་སོ་གིས་ལས་ནས་སོ་སོ་གིས་སྒྲུབ་དགོས་རེད་མ་གཏོགས་ད་རྒྱུ་མེད་རྐྱེན་མེད་ལ་རང་གི་རྒྱུད་ལ་སྐྱེ་ཡོང་གི་མ་རེད་བ། དེ་ཡིན་པ་སོང་ཙང་རྟོགས་པར་བྱེད་ཟེར་འདི་བྱེད་ཟེར་ཡ་གི་དོན་དག་དེ་ད་ད་ལྟ་ལས་ཀ་ཅིག་བྱེད་ཀྱི་ཡོད་རེད་བ། བྱ་བ་ཅིག་བྱེད་ཀྱི་འདུག་འདི་བྱེད་ཀྱི་ཡོད་རེད། ད་བྱེད་ཟེར་བའི་རྒྱུ་མཚན་དེ་དེ་རེད་བ། འོ་འདུག་བྱས་ནས་ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད་ཟེར། འདི་འདྲའི་བྱས་ནས་ད་འདི་འདྲའི་བྱས་ནས་གོ་བ་ལེན་ཡ་བྱས། ད་ཡང་ད་ལྟ་ད་དུས་ད་བཤད་སྟངས་གཞན་པ་ཅིག་གི་ཐོག་ནས་ཞུས་ན་ཡང་གོ་བ་དམིགས་བསལ་གསལ་དུ་འགྲོ་གི་རེད་བ། དེ་དུས་སངས་རྒྱས་འཕགས་པ་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་འདི་གིས་ཤེས་བྱའི་གི་ཡུལ་རྒྱ་མཚོ་ལྟ་བུ། ད་ཤེས་བྱ་ཐམས་ཅད་མར་མཁྱེན་པ་ནང་བཞིན་བྱས་ནས་རྟོགས་པ་ནང་བཞིན་བྱས་ནས་ད་རང་ཉིད་ཀྱིས་ཡང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་རང་གི་རྒྱུད་ལ་སྐྱེས་ནས་ཨ་ནི་ཤེས་བྱའི་གི་ཆོས་ཐམས་ཅད་ལག་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན་བྱས་ནས་རབ་ཏུ་རྟོགས་པ་ཅིག་ཨ་ནི་ངས་བྱེད་ཀྱི་ཡིན། ཤེས་བྱའི་གི་ཆོས་ཐམས་ཅད་མཁྱེན་པ་ཅིག་རྟོགས་པ་ཅིག་ངས་བྱས་བཞག་གི་ཡིན་ཟེར། ངས་སྒྲུབ་ཀྱི་ཡིན། དེ་ལྟ་བུ་ཅིག་ཇི་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རྒྱ་མཚོ་ལྟ་བུ་དེ་ཡིས་ཤེས་བྱའི་གི་ཆོས་ཐམས་ཅད་རྟོགས་པ་ནང་བཞིན་བྱས་ནས་ངས་ཀྱང་ཤེས་བྱའི་གི་ཆོས་ཐམས་ཅད་རྟོགས་པ་ཅིག་བྱེད་ཀྱི་ཡིན། འོ་རྟོགས་པ་ཅིག་བྱེད་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། འོ་དོན་དག་ལ་ག་རེ་ཞུ་དགོས་རེད་ཟེར་ན། ཤེས་བྱའི་གི་ཆོས་ཐམས་ཅད་མཁྱེན་པའི་གི་ཆེད་དུ་ཤེས་བྱའི་གི་ཆོས་ཐམས་ཅད་ཁོང་དུ་ཆུད་པའི་གི་ཆེད་དུ་སྨོན་ལམ་རྒྱག་དགོས་རེད། ཤེས་བྱའི་གི་ཆོས་ཐམས་ཅད་ལག་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན་བྱས་ནས་རྟོགས་པའི་གི་ཆེད་དུ་སྨོན་ལམ་རྒྱག་གི་ཡོད་གསུངས། འོ་ད་དེ་ནི་མ་མཁྱེན་མ་མཁྱེན་མི་འདུག་ད་དེའི་རྗེས་སུ་སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་ཟེར། ད་དེ་སྤྱོད་པ་རྒྱ་མཚོ་ཟེར། སྤྱོད་པ་རྒྱ་མཚོ་ད་འདི་རྣམ་པར་སྤྱོད་པ་རྒྱ་མཚོ་ཟེར། ད་རྒྱ་མཚོ་མང་བའི་དོན་དག་སྤྱོད་པ་འདི་ག་རེ། འདི་སྤྱོད་པ་འདི་ག་བ་ལ་གོ་དགོས་ཟེར་ན་དེ་ནི་བྱང་ཆུབ་སེམས་དཔའི་གི་སྤྱོད་པ་བཟང་པོ་སྤྱོད་པ་ལ་གོ་དགོས་ཡོད་རེད་གསུངས། ད་དེ་ལྟ་བུའི་གི་བྱང་ཆུབ་སེམས་དཔའི་གི་སྤྱོད་པ་བཟང་པོ་འདི་ད་རྒྱ་མཚོ་ལྟ་བུ་མཐའ་ཡས་པ་ད་མང་པོ་ཞིག་ཡོད་ར། འདི་གྲ་ཞིག་ཞིག་མ་རེད། འདི་མང་པོ་ཞེ་ཅིག་ཡོད་ར། དེ་ཡིན་དུས་ཙང་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་བཟང་པོ་སྤྱོད་པ་རྒྱ་མཚོ་ལྟ་བུ་དེ་ནི་ག་རེ་བྱེད་ཀྱི་ཡིན་ཟེར་ན་ད་ཅིག་བྱེད་དགོས་རེད་བ། ལས་ཀ་ཅིག་ལས་རྣམ་པར་དག་པར་བྱེད་ཀྱི་ཡིན་གསུངས་རེད། ད་ཁ་སང་གོང་དུ་ཡང་། བཟང་པོ་སྤྱོད་པ་རྣམ་པར་སྦྱོང་བར་ཡང་ཟེར། ཁ་སང་གོང་དུ་ཞུས་ཡོད་པ། འོ་འདི་དང་སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་དོན་དག་གཅིག་པ་གཅིག་རྐྱང་རེད། ཁ་སང་གོང་དུ་ཡང་བཟང་པོ་སྤྱོད་པ་དེ་ངས་རྣམ་པར་སྦྱོང་བ་ཅིག་བྱེད་ཀྱི་ཡིན་ཟེར། རྣམ་པར་སྦྱོང་ཟེར་དུས་སྐབས་སུ་ལ་མ་དག་པ་ཐམས་ཅད་ཕར་སྦྱོང་བ། དྲི་མ་ཐམས་ཅད་ཕར་སྦྱོང་བ། དྲི་མ་ཐམས་ཅད་དག་པར་བྱེད་པ། དྲི་མ་ཐམས་ཅད་མེད་པར་བྱེད་པ་ཅིག་ལ་སྐྱོན་ཐམས་ཅད་མེད་པར་བྱེད་པ་ཅིག་ལ་རྣམ་པར་སྦྱོང་བ་ཟེར་ནས་ཁ་སང་གོང་དུ་ཞུས་ཡོད། དེའི་གོ་བ་དང་གཅིག་པ་གཅིག་རྐྱང་རེད། ད་ལྟ་དེ་རྣམ་པར་དག་པ་ཟེར་རེད། རྣམ་པར་དག་པ་དང་རྣམ་པར་སྦྱོང་བ་གཉིས་དོན་དག་གཅིག་པ་རེད་བ། དེ་ཡིན་དུས་ཙང་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་རྒྱ་མཚོ་ལྟ་བུ་འདི་ཚོ་ཆ་ཚང་ཡང་ངས་ག་རེ་བྱེད་ཀྱི་ཡིན་ཟེར་ན་རྣམ་པར་དག་པ་ཅིག་བྱེད་ཀྱི་ཡིན། རྣམ་པར་དག་པ་ཟེར་དུས་དྲི་མས་རྩ་བ་ཉིད་ནས་མ་གོས་པ་ཅིག་དྲི་མ་ཐམས་ཅད་ཕར་བྲལ་བ་ཅིག་བྱེད་ཀྱི་ཡིན་གསུངས། དཔེར་ན་སྦྱིན་པ་གཏོང་བའི་གི་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་སྦྱིན་པ་གཏོང་བ་འདྲ་བོ་ཅིག་ན་ཡང་དེ་ལྟ་བུའི་གི་སྦྱིན་པ་གཏོང་བ་དེ་ཡང་རང་གི་མི་མཐུན་ཕྱོགས་སེར་སྣ་ལྟ་བུ། རང་གི་མི་མཐུན་ཕྱོགས་སེར་སྣའི་གི་སྐྱོན་གྱིས་མ་གོས་པ་ཅིག་སེར་སྣའི་གི་སྐྱོན་འདི་རྣམ་པར་དག་པ་ཟེར་ན་ཡང་ད་སེར་སྣའི་གི་སྐྱོན་འདི་ཕར་བྲལ་བ་ཅིག་མེད་པ་ཅིག་ངས་བྱེད་ཀྱི་ཡིན། ད་སྦྱིན་པ་གཏོང་བ་འདི་སེར་སྣའི་གི་སྐྱོན་གྱིས་མ་གོས་པ་ཅིག་སེར་སྣའི་གི་སྐྱོན་དང་བྲལ་སོང་བ་ཡིན་ན་དེ་སྦྱིན་པ་འདི་ག་རེ་ཆགས་འགྲོ་གི་རེད་ཟེར་ན་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་སྦྱིན་པ་འདི་ག་རེ་ཆགས་འགྲོ་ཟེར་ན་སྦྱིན་པ་རྣམ་པར་དག་པ་ཆགས་ཀྱི་ཡོད། འོ་དེ་ལྟ་བུ་ཅིག་ད་སོ་སོ་གིས་བྱེད་དགོས་རེད་བ། དཀའ་ལས་བརྒྱབ་ནས་བྱེད་དགོས་རེད་མ་གཏོགས་ད། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས་དང་པོ་སྦྱིན་པའི་ཕར་ཕྱིན་དེ་དེ་ག་རྣམ་པར་དག་པ་ཆགས་འགྲོ་གི་མ་རེད་བ། དེ་སོ་སོ་གིས་བྱེད་ཀྱི་ཡིན་ཟེར་བའི་དོན་དག་རེད། དེ་ག་ནང་བཞིན་བྱས་ནས་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ད་ཚང་མ་ལ་སྦྱར། དེ་ག་ནང་བཞིན་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ལ་སྦྱར་སོང་བ་ཡིན་ན་བྱང་ཆུབ་སེམས་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་རྒྱ་མཚོ་ལྟ་བུའི་ནང་ནས་ད་ཨང་དང་པོ་དེ་རེད་བ། དེ་འདི་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཨང་དང་པོ། བྱང་ཆུབ་ཀྱི་སེམས་ལྟ་བུ་དེ་ཡིན་ན་ཡང་ངས་རྣམ་པར་དག་པ་ཅིག་བྱེད་ཀྱི་ཡིན། རྣམ་པར་དག་པ་བྱེད་ཀྱི་ཡིན་ཟེར་དུས་བྱང་ཆུབ་ཀྱི་སེམས་ཁོ་རང་གི་མི་མཐུན་ཕྱོགས་སུ་གྱུར་པ་དེ་སྐྱོན་དེ་ག་རེ་བྱེད། རང་གཅེས་འཛིན། དེ་ལྟ་བུའི་རང་གཅེས་འཛིན་གྱི་དྲི་མ་རྦད་ཁོ་རང་དག་པ་ཅིག་རང་གཅེས་འཛིན་གྱི་དྲི་མ་དང་བྲལ་བ་ཅིག་རང་གཅེས་འཛིན་གྱི་སྐྱོན་དེ་མ་གོས་པ་ཅིག་འོ་དེ་འདྲས་ཅིག་ངས་བྱེད་ཀྱི་ཡིན་གསུངས། འོ་དེ་ཡིན་པ་སོང་ཙང་ད་བྱང་ཆུབ་ཀྱི་སེམས་དེ་རྣམ་པར་དག་དང་མ་དག་དེ་ག་བ་བལྟ་དགོས་རེད་ཟེར་ན་རང་གཅེས་འཛིན་གྱི་དྲི་མས་བསླད་འདུག་དང་མི་འདུག་རང་གཅེས་འཛིན་གྱི་སྐྱོན་གྱིས་གོས་འདུག་དང་མི་འདུག་འོ་དེ་འདྲས་བལྟ་དགོས་རེད་བ། དེ་རང་གཅེས་འཛིན་རྩ་བ་ཉིད་ནས་ཁོ་རང་མ་གོས་པ་བྱས་ནས་རང་གཅེས་འཛིན་གྱི་དྲི་མ་ཁོ་རང་མེད་པ་བྱས་ནས་རང་གཅེས་འཛིན་རྩ་བ་ཉིད་ནས་ཁོ་རང་མེད་པའི་ཨ་ནི་བྱང་ཆུབ་ཀྱི་སེམས་ཅིག་འདུག་ན། ད་འདི་ལ་ག་རེ་ལབ་དགོས་རེད་ཟེར་ན། བྱང་ཆུབ་ཀྱི་སེམས་རྣམ་པར་དག་པ་ཟེར་དགོས་རེད་བ། ང་ཚོ་ལྷག་བསམ་རྣམ་པར་དག་པ་ཟེར་དགོས། ལྷག་བསམ་འདི་ལ་ཡང་སོ་སོ་གི་རང་དོན་ཡིད་བྱེད་ཅུང་ཟད་ཅིག་ཡོད་སོང་བ་ཡིན་ན་དེ་ལྷག་བསམ་རྣམ་པར་དག་པ་ཟེར་གི་མ་རེད་བ། སྤྱིར་བཏང་ལྷག་བསམ་ཡིན་ཆོག་རེད་བ། དེ་ག་ནང་སྤྱིར་བཏང་བྱང་ཆུབ་ཀྱི་སེམས་ཡིན་ཆོག་བྱང་ཆུབ་སེམས་80%ཙམ་ཡོད་པ་ལ་ཡང་རང་གཅེས་འཛིན་20%ཙམ་ཡོད་པ་དེ་འདྲས་ཡོང་ཆོག་རེད་བ། ད་མཉམ་དུ་མཉམ་དུ་ཡོང་ཆོག་དེ་འདྲ་བ་ཡིན་ན་རྣམ་པར་དག་པ་ཟེར་གི་མ་རེད། དེ་འདྲ་རང་གཅེས་འཛིན་རྩ་བ་ཉིད་ནས་མེད་པ། དེ་འདྲའི་གི་བྱང་ཆུབ་ཀྱི་སེམས་དེ་ལ་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་ཟེར་གི་རེད་བ། དེ་ལྟ་བུ་དེ་ངས་བྱེད་ཀྱི་ཡིན་ཟེར། བྱང་ཆུབ་སེམས་དཔའི་གི་སྤྱོད་པ་རྒྱ་མཚོ་ལྟ་བུའི་ནང་ནས་ཡང་ བྱང་ཆུབ་ཀྱི་སེམས་ལྟ་བུ་ཡིན་ན་ཡང་བྱང་ཆུབ་སེམས་འདི་ངས་རང་གཅེས་འཛིན་གྱི་དྲི་མ་དང་རྦད་ཁོ་རང་ཕར་བྲལ་བ་བྱས་ནས་རྣམ་པར་དག་པ་ཅིག་ངས་བྱེད་ཀྱི་ཡིན། ད་དེས་མཚོན་ནས་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་མ་ལུས་པ་ཡོངས་སུ་རྫོགས་པ་ཧ་ཅང་མང་པོ་ཡོད་པ་དེ་ཚོ་ཆ་ཚང་ཡང་ངས་རྣམ་པར་དག་པ་ཅིག་ཡོངས་སུ་སྦྱོང་བ་ཅིག་དྲི་མ་དང་བྲལ་བ་ཅིག་བྱེད་ཀྱི་ཡིན་གསུངས། འོ་འདུག་བྱས་ནས་ད་དེ་གི་ག་རེ་ཟེར་ན་སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་ཟེར་ཏེ། དང་པོ་དམ་བཅའ་དང་འབྲེལ་བ་བྱས་དེ་འདི་ཚོ་བྱེད་ཀྱི་ཡིན་ཟེར་བ་ནི་བྱེད་ཐུབ་པ་ཤོག་ཟེར་ནས། སྤྱོད་པ་རྒྱ་མཚོ་རྣམ་པར་དག་པ་ཅིག་ངས་བྱེད་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་དེའི་རྗེས་སུ་སྨོན་ལམ་རྒྱ་མཚོ་ཟེར། ད་སྨོན་ལམ་རྒྱ་མཚོ། རྒྱ་མཚོ་ཟེར་ན་མང་བ་རེད་བ། ད་སྨོན་ལམ་ཟེར་དེ་ག་བ་ལ་གོ་དགོས་ཟེར་ན་ད་བྱང་ཆུབ་སེམས་དཔའི་གི་སྨོན་ལམ་ལ་གོ་དགོས་རེད་གསུངས། ད་དེ་ལ་ཡང་ད་སྨོན་ལམ་རྒྱ་མཚོ་ཟེར་དུས་སྨོན་ལམ་ཧ་ཅང་མང་པོ་རེད་བ། ད་བྱང་ཆུབ་སེམས་དཔའི་གི་སྨོན་ལམ་ཧ་ཅང་མང་པོ་རེད། སེམས་ཅན་གྱི་དོན་དུ་སྨོན་ལམ་འདི་བརྒྱབ་དང་འདི་མ་བརྒྱབ་ཟེར་གྱི་ཚད་བཟུང་ཡ་ཁོ་རང་ཡོད་མ་རེད། འདི་ནི་སྨོན་ལམ་ཧ་ཅང་མང་པོ་ཡིན་དུས་བྱང་ཆུབ་སེམས་དཔའི་སྨོན་ལམ་རྒྱ་མཚོ་ལྟ་བུ་ཟེར། དེ་ལྟ་བུའི་བྱང་ཆུབ་སེམས་དཔའི་སྨོན་ལམ་རྒྱ་མཚོ་ལྟ་བུ་དེ་ཚོ་ཆ་ཚང་ཡང་ངས་རབ་ཏུ་རྫོགས་པར་བྱེད་ཀྱི་ཡིན། ད་ག་རེ་བྱེད་ཀྱི་ཡིན་ཟེར་ན་ལས་ཀ་ཅིག་ལས་དགོས་རེད་བ། ངས་རབ་ཏུ་རྫོགས་པར་ཅིག་བྱེད་ཀྱི་ཡིན། འདི་སོ་སོ་གིས་བྱེད་དགོས་རེད་མ་གཏོགས་ད་རྫོགས་འགྲོ་གི་མ་རེད་བ། འདི་ཡིན་དུས་ཙང་ནི་བྱེད་ཟེར། ལས་ཀྱི་ཆེད་དུ་སྨོན་པ་ཟེར་གྱི་འདུག་བ། ད་བྱང་ཆུབ་སེམས་དཔའི་གི་སྨོན་ལམ་རྒྱ་མཚོ་ལྟ་བུ་ད་ཁ་སང་གོང་དུ་ཡང་། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་པར་གྱུར་ཟེར་ནས་དེ་ནས་མར་འགོ་བཙུགས་ནས་ད་ལྟ་རབ་དབྱེ་13བར་དུ་14བར་དུ་ཡིན་ན་ཡང་ད་སྨོན་ལམ་འདྲ་མི་འདྲ་ཅིག་བརྒྱབ་བཞག་ཡོད་རེད་བ། ཨོ། བཏབ་བཞག་ཡོད་ར། དེ་ལྟ་བུའི་གི་སྨོན་ལམ་བཏབ་བཞག་པ་སྨོན་ལམ་མང་པོ་དེ་ཚོ་ཆ་ཚང་ཡང་ངས་རབ་ཏུ་རྫོགས་པར་བྱེད་ཀྱི་ཡིན། དང་པོ་ད་ལས་དང་པོ་བ་ཡི་གཞི་བཞག་བྱས་ནས་ལས་སླ་པོ་ཐོག་ནས་གོ་བདེ་པོ་ཐོག་ནས་ཞུ་གིན་ད་རབ་ཏུ་རྫོགས་པར་བྱེད། རྫོགས་པ་ཟེར་ན། ཡོངས་སུ་རྫོགས་འགྲོ་ཡ་ཅིག་འགྲུབ་འགྲོ་ཡ་ཅིག་འགྲུབ་པ་ཅིག་ངས་བྱེད་ཀྱི་ཡིན་གསུངས། ད་སྨོན་ལམ་བརྒྱབ་བཞག་དེ་དེ་ག་དེ་བསྡད་ན་སྨོན་ལམ་དེ་རྫོགས་ཀྱི་མ་རེད་བ། སྨོན་ལམ་དེ་ལ་འབྲས་བུ་འབྱུང་གི་མ་རེད་བ། དེ་འདྲ་མ་ཡིན་པ་བྱས་ནས་སྨོན་ལམ་བརྒྱབ་པ་གང་ཞིག་ལ་ཁ་སང་གོང་དུ་ད། སྨོན་ལམ་མང་པོ་ཞུས་ཡོད་ར། དེ་ལྟ་བུ་ད་ཞུ་མི་དགོས་བྱས་སྨོན་ལམ་བརྒྱབ་བཞག་པ་དེ་ཚོ་ཆ་ཚང་སྨོན་ལམ་བརྒྱབ་བཞག་དེ་ནི་འགུལ་སྐྱོད་རྩ་ནས་མ་བརྒྱབ་བསྡད་བསྡད་ན་དེ་སྨོན་ལམ་དེ་རྫོགས་ཀྱི་མ་རེད། སྨོན་ལམ་བརྒྱབ་པ་ནང་བཞིན་བྱས་ནས་དཔེར་ན། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར་ཟེར་དུས་བཟང་པོ་སྤྱོད་པ་དེ་ངས་རྣམ་པར་སྦྱོང་བ་ཅིག་བྱེད་ཀྱི་ཡིན། ཨོ། དེ་ག་ནང་བཞིན་བྱས་ནས། རྒྱལ་བ་རྣམས་ཀྱི་དམ་པའི་ཆོས་འཛིན་ཅིང་ཟེར་དུས་རྒྱལ་བ་རྣམས་ཀྱི་དམ་པའི་གི་ཆོས་དེ་ངས་འཛིན་པར་ཅིག་བྱེད་ཀྱི་ཡིན། འཛིན་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་ཤོག་ར། དེ་རྒྱལ་བ་རྣམས་ཀྱི་དམ་པའི་ཆོས་འཛིན་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དེ་སོ་སོ་འགུལ་སྐྱོད་མ་བརྒྱབ་བསྡད་བྱས་ན་དེ་སྨོན་ལམ་དེ་རྫོགས་ཀྱི་མ་རེད་བ། དེ་རྒྱལ་བ་རྣམས་ཀྱི་དམ་པའི་གི་ཆོས་འཛིན་པའི་གི་སྨོན་ལམ་རྒྱག་པ་ནང་བཞིན་བྱས་ནས་སོ་སོ་གིས་ཡང་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་བཤད་པ་དང་སྒྲུབ་པ་གཉིས་ཀྱི་ཐོག་ནས་དེ་ལ་འཇུག་བཞག་པ་ཡིན་ན་བཤད་སྒྲུབ་གཉིས་ཀྱི་དམ་པའི་ཆོས་འཛིན་པ་དེ་ཡོང་ཐུབ་ཀྱི་རེད་བ། དེ་ནམ་ཞིག་ན་སོ་སོ་གི་བཤད་པ་དང་སྒྲུབ་པ་གཉིས་ཀྱི་སྒོ་ནས་དམ་པའི་ཆོས་འཛིན་ཐུབ་པ་ཅིག་ཆགས་ཡོང་དུས་དེ་ནི་རྒྱལ་བ་རྣམས་ཀྱི་དམ་པའི་ཆོས་འཛིན་ཅིང་ཟེར་བའི་སྨོན་ལམ་དེ་ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན་རབ་ཏུ་རྫོགས་པ་ཆགས་འགྲོ། དེ་སྨོན་ལམ་རྫོགས་སོང་རེད། སྨོན་ལམ་འགྲུབ་སོང་རེད་བ། འོ་དེ་ལབ་དགོས་རེད། དེ་འདྲའི་འདྲ་བོ་ཅིག་ལ་ག་རེ་ལབ་དགོས་རེད་ཟེར་ན་སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར། རབ་ཏུ་རྫོགས་པ་ཟེར་བ་རེད། ད་དེ་ལྟ་བུ་དེ་སོ་སོ་གིས་བྱེད་དགོས་རེད་བ། རྒྱལ་བ་རྣམས་ཀྱི་དམ་པའི་ཆོས་འཛིན་ཐུབ་པ་ཤོག་ཟེར་ནས་སྨོན་ལམ་བརྒྱབ་པ་ནང་བཞིན་སོ་སོ་གིས་ཡང་འགུལ་སྐྱོད་བརྒྱབ་ནས་ཨ་ནི་བཤད་པ་བྱེད། སྒྲུབ་པ་བྱེད། ཐོས་བསམ་སྒོམ་གསུམ་བྱེད། གཞུང་ག་ཟེར་ལུང་། སྡེ་སྣོད་གསུམ་ལ་ཐོས་བསམ་བྱེད། ལམ་བསླབ་པ་གསུམ་ལ་ཉམས་ལེན་བྱེད། དེ་འདྲས་ཀྱི་བརྩོན་འགྲུས་བྱེད། འབད་བརྩོན་བྱེད། ལས་ཀ་ལས་བྱ་བ་བྱེད། འོ་དེ་འདྲས་ཅིག་བྱེད་ཡོང་དུས་དེ་ནི་གཞི་ནས་སོ་སོའི་སྨོན་ལམ་བརྒྱབ་པ་དེ་རབ་ཏུ་རྫོགས་པ་ཅིག་རབ་ཏུ་འགྲུབ་པ་ཅིག་ཆགས་འགྲོ་གི་རེད་བ། འོ་དེ་འདྲས་ཅིག་ངས་བྱེད་ཀྱི་ཡིན་ཟེར། ད་དེ་སྤྱི་ཡོངས་ནས་གོ་ཡ་རེད། ད་སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། མདོར་ན་སྨོན་ལམ་ག་རེ་བཏབ་ཡིན་ན་ཚང་མ་ཡང་རབ་ཏུ་རྫོགས་པ་ཅིག་ངས་བྱེད་ཀྱི་ཡིན། དེ་འདྲས་བྱེད་ཐུབ་པ་ཤོག་ཟེར་ནས། སོ་སོ་གི་རྒྱལ་བ་རྣམས་ཀྱི་དམ་པའི་ཆོས་འཛིན་པའི་ཆེད་དུ་སྨོན་ལམ་བརྒྱབ་པ་ནང་བཞིན་ཡང་ངས་ཨ་ནི་བཤད་སྒྲུབ་གཉིས་ལ་འཇུག་ནས་ལས་ཀ་ལས་ནས་བཤད་སྒྲུབ་ཀྱི་གཉིས་ཀྱི་ལས་ཀ་ལས་ནས་ཨ་ནི་སྨོན་ལམ་བརྒྱབ་པ་འདི་ནང་བཞིན་ཅིག་ཡོངས་སུ་རྫོགས་པ་ཅིག་ངས་དམ་པའི་གི་ཆོས་འཛིན་ཐུབ་པ་ཅིག་ཆགས་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་བྱེ་བྲག་ལ་མཚན་གཞི་ལ་བཀར་ན་དེ་འདྲ་རེད། ད་འོ་འདུག་བྱས་ནས་ད་སྨོན་ལམ་ཚང་མ་ལ་རིགས་བསྒྲེས་ནས་སྦྱར་དགོས་རེད། ད་དེའི་ནང་ནས་ད་ནམ་རྒྱུན་ནས། ད་སྨོན་ལམ་གཙོ་བོ་གཙོ་བོའི་དབང་དུ་བཏང་ན་ད་ལྟ་སྨོན་ལམ་ཡོངས་སུ་རྫོགས་པ་ཟེར་བའི་དོན་དག་རེད་དོ། ད་དེ་ལ་བྱང་ཆུབ་སེམས་དཔའ་རྣམས་ཀྱི་སྨོན་ལམ་གྱི་གཙོ་བོ་དེ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་བསམ་པ་དེ་ཆགས་བསྡད་ཡོད། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་པའི་གི་ད་དེ་བསམ་བློ་ཅིག་འདུག་བ། དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་སྨོན་ལམ་གྱི་གཙོ་བོ་ཆགས་ཏེ། དེ་ལྟ་བུའི་གི་སྨོན་ལམ་གྱི་གཙོ་བོ་དེ་ངས་རབ་ཏུ་རྫོགས་པ་ཅིག་བྱེད་ཀྱི་ཡིན་ཟེར་བའི་དོན་དག་རེད། ཨོ། ད་དེ་སྨོན་ལམ་གྱི་གཙོ་བོ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་ཐོབ་པར་ཤོག་ཟེར་ནས་སྨོན་ལམ་བརྒྱབ་ནས་སོ་སོ་འགུལ་སྐྱོད་མ་བརྒྱབ་པ་ཅིག་ལས་ཀ་མ་བྱས་པ་ཅིག་བྱ་བ་མ་བྱས་ནས་བསྡད་བཞག་པ་ཡིན་ན་ཨ་ནི་སྨོན་ལམ་དེ་རྫོགས་ཀྱི་ཡོད་མ་རེད། སྨོན་ལམ་དེ་འགྲུབ་ཀྱི་ཡོད་མ་རེད། ད་དེ་འགྲུབ་པའི་གི་ཆེད་དུ་སྨོན་ལམ་དེ་རབ་ཏུ་རྫོགས་པ་ཅིག་ངས་བྱེད་ཀྱི་ཡིན། ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། ཚོགས་གཉིས་པོ་དེ་བསགས་ཡ་ལ་འཇུག་དེ་ག་ནང་བཞིན་ནི་ལམ་ལྔ་དང་ས་བཅུ་པོ་དེ་ཕར་བགྲོད། དེ་ག་ནང་བཞིན་བྱང་ཆུབ་སེམས་དཔའི་གི་སྤྱོད་པ་རྒྱ་མཚོ་ལྟ་བུ་ལ་ཕར་འཇུག་ནས་དེ་འདྲ་བྱས་སོང་བ་ཡིན་ན་མཐར་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་རེད། དེ་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་དུས་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་བསམ་པ་དེ་ཐོབ་པར་ཤོག་བསམ་པ་དེ་ཨ་ནི་རྫོགས་འགྲོ་གི་རེད་བ། སྨོན་ལམ་དེ་ཡོངས་སུ་རྫོགས་སོང་བ། སྨོན་ལམ་དེ་འགྲུབ་སོང་བ། འོ་དེ་ལྟ་བུ་ཅིག་ངས་བྱེད་ཀྱི་ཡིན་ཟེར། འདི་ལ་ག་རེ་ལབ་དགོས་ཟེར་ན་སྨོན་ལམ་ཡོངས་སུ་རྫོགས་པ་ཟེར། འོ་དེ་འདྲས་ཅིག་ད་བྱེ་བྲག་ལ་བཀར་ན་དེ་འདྲས་ཅིག་ལ་བཀར་དགོས། ད་དེའི་ཐོག་ནས་འདི་སྨོན་ལམ་ཡོངས་སུ་རྫོགས་པ་བྱས། ཨ་ནི་དེ་ནང་བཞིན་འདི་ཞིང་ རྫོགས་སྨིན་སྦྱང་གསུམ་ཟེར་ར། སྨོན་ལམ་ཡོངས་སུ་རྫོགས་པ་དང་ཨ་ནི་གདུལ་བྱ་ཡོངས་སུ་སྨིན་པ་དང་། ཞིང་ཡོངས་སུ་སྦྱང་བ་ཟེར། རྫོགས་སྨིན་སྦྱང་གསུམ་གྱི་སྨོན་ལམ་དེ་ཡང་དེ་ལ་ཏག་ཏག་སླེབས་ཡོད་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་ད་གཙོ་བོ་ཅིག་རེད་བ། རྫོགས་སྨིན་སྦྱང་གསུམ་མཐར་ཐུག་པ་དེ་སངས་རྒྱས་འཕགས་པ་ལ་ཡོད་རེད་བ། དེ་ཡིན་ཙང་ནི་རྫོགས་ཟེར་དུས་དེ་འདུག་བ། སྨོན་ལམ་ཡོངས་སུ་རྫོགས་པ་དེ་གིས་བསྟན་དགོས་རེད། རྫོགས་སྨིན་ཟེར་དུས་སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ་ཟེར་དུས་སེམས་ཅན་ཡོངས་སུ་སྨིན་པ་དེ་བསྟན་དགོས་རེད། ཨ་ནི་རྫོགས་སྨིན་སྦྱང་ཟེར་དུས་ཨ་ནི་ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་ཟེར་དུས་ཨ་ནི་ཞིང་ཡོངས་སུ་སྦྱང་བ་དེ་བསྟན་དགོས། འདི་རྫོགས་སྨིན་སྦྱང་གསུམ་གྱི་ཉམས་ལེན་ཟེར་ན་འདྲ། རྫོགས་སྨིན་སྦྱང་གསུམ་གྱི་སྨོན་ལམ་དེ་ཡང་དེ་ལ་ཚང་བསྡད་ཀྱི་ཡོད་རེད་གསུངས། ད་དངོས་གནས་ཁོ་ར་དེ་ག་རང་ཚང་བསྡད་ཀྱི་འདུག་བ། ཚང་བསྡད་པ་ཅིག་ངེས་པར་དུ་མཁྱེན་པ་བྱེད་དགོས་རེད་ད། འོ་འདུག་བྱས་ནས་ད་དེ་ཁོ་སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད་ཟེར་དེ་ལ་འདི་འདྲའི་བྱས་ནས་གོ་བ་ལེན་ནས། ད་དེའི་རྗེས་སུ་སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་ཟེར། ད་འདི་ད་ལས་སླ་ཤོས་དེ་རེད་བ། སངས་རྒྱས་རྒྱ་མཚོ་ཟེར། ད་སངས་རྒྱས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྒྱ་མཚོ་ལྟ་བུ་ཟེར། ད་འདི་ཧ་མ་གོ་མཁན་མི་འདུག་བ། རྒྱ་མཚོ་ལྟ་བུ་ཧ་ཅང་མང་པོ། ད་སངས་རྒྱས་གྲངས་མེད་པ་ཅིག་ཡོད་རེད་བ། དེ་ལྟ་བུ་དེ་ལ་ངས་ག་རེ་བྱེད་ཀྱི་ཡིན་ཟེར་ན། རབ་ཏུ་མཆོད་པ་བྱེད་ཀྱི་ཡིན་ཟེར། ད་མཆོད་པ་ཡག་པོ་ཕུལ་གྱི་ཡིན་ཟེར། སངས་རྒྱས་བཅོམ་ལྡན་འདས་རྒྱ་མཚོ་ལྟ་བུ་གྲངས་མེད་པ་ཅིག་ལ་དངོས་སུ་འབྱོར་པའི་གི་མཆོད་པ་ཕུལ་བ་དང་། ཡིད་ཀྱིས་སྤྲུལ་པའི་མཆོད་པ་ཕུལ་བ་དང་། དེ་ག་ནང་བཞིན་ཀུན་ཏུ་བཟང་པོའི་གི་མཆོད་པ་ཕུལ་བ་དང་། ཁ་སང་གོང་དུ་བླ་ན་ཡོད་པའི་གི་མཆོད་པ་དང་། བླ་ན་མེད་པའི་གི་མཆོད་པ་ལ་སོགས་པ་མཆོད་པ་ཕུལ་གྱི་ཡིན་ཟེར། དེ་ག་ནང་དངོས་སུ་འབྱོར་པའི་གི་མཆོད་པ་མ་རེད། གོང་དུ་བདག་པོས་ཡོངས་སུ་བཟུང་བའི་གི་མཆོད་པ་དང་། བདག་པོས་ཡོངས་སུ་མ་བཟུང་བའི་གི་མཆོད་པ་ལ་སོགས་པ། མདོར་ན་སངས་རྒྱས་རྒྱ་མཚོ་ལྟ་བུ་དེ་ལ་ཨ་ནི་ངས་མཆོད་པ་རྒྱ་ཆེན་པོ་ཅིག་བྱེད་ཀྱི་ཡིན། ཕུལ་གྱི་ཡིན། དེ་ཡིན་པ་སོང་ཙང་དེ་ལྟ་བུའི་གི་སངས་རྒྱས་རྒྱ་མཚོ་ལྟ་བུ་ལ་ངས་མཆོད་པ་རྒྱ་ཆེན་པོ་ཅིག་རབ་ཏུ་ཨ་ནི་ཕུལ་ཐུབ་པ་ཤོག་མཆོད་པ་བྱེད་ཐུབ་པ་ཤོག་བྱེད་ཐུབ་པ་གྱུར་ཅིག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་རབ་ཏུ་མཆོད་ཟེར་དུས་དཔེ་མ་སྲིད་ཡག་པོ་ཞེ་པོ་ཅིག་བྱས་ནས་མཆོད་པ་ཅིག་ལ་རབ་ཏུ་མཆོད་ཟེར་བ། དོན་དག་ད་ཞེ་དྲག་ཞེ་དྲག་གོ་རྒྱུ་ཆེན་པོ་ཡོད་མ་རེད་དེ་ལ། འོ་དེ་ཡིན་ཙང་ནི་མཆོད་པ་ཕུལ་བ་ཡི་ཆེད་དུ། སངས་རྒྱས་རྒྱ་མཚོ་ལྟ་བུ་ལ་མཆོད་པ་བྱེད་པའི་ཆེད་དུ་སྨོན་ལམ་རྒྱག་པ་ཅིག་ཆགས་བསྡད་ཀྱི་ཡོད་གསུངས། ད་སངས་རྒྱས་བཅོམ་ལྡན་འདས་རྣམས་ལ་མཆོད་པ་ཕུལ་བ་ཡིན་ན་ག་རེ་ཡོད་རེད་ཟེར་ན། བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཞིག་བསགས་ཀྱི་རེད་བ། རྟེན་གྱི་སྟོབས་ཀྱིས། ཞིང་གི་སྟོབས་ཀྱིས། ཁོང་རྣམ་པ་སངས་རྒྱས་བཅོམ་ལྡན་འདས་དེ་ཞིང་མཆོད་པ་ཕུལ་སའི་གི་ཞིང་མཆོག་ཏུ་གྱུར་པ་ད། གང་ཟག་གི་ནང་ནས་གང་ཟག་གི་གཙོ་བོ་དེ་ཆགས་བསྡད་དུས་དེ་ལ་ད། ཚོགས་གཉིས་མཐར་ཕྱིན་པའི་གང་ཟག་སངས་རྒྱས་ཟིན་པའི་གང་ཟག་ཡིན་དུས་དེ་ལ་རང་ཉིད་ཀྱིས་མཆོད་པ་ཕུལ་སོང་བ་ཡིན་ན། དངོས་འབྱོར་ཡིད་སྤྲུལ་གྱི་མཆོད་པ་ཕུལ་སོང་བ་ཡིན་ན། སོ་སོ་རང་ཉིད་ཀྱིས་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཀྱི་རེད་གསུངས། འོ་འདི་རེད། ད་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་དགོས་རེད་བ། དེ་བསོད་ནམས་ཚོགས་རྒྱ་ཆེན་པོ་མ་བསགས་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་བསྐལ་པ་རྒྱ་མཚོར་མི་སྐྱོ་སྤྱད་པར་བགྱི་ཟེར། ད་འདི་ལ་ཡང་བསྐལ་པ་རྒྱ་མཚོ་ཟེར། ད་འདི་ལ་རྒྱ་མཚོ་ཟེར་དུས་མང་བའི་དོན་དག་རེད་བ། ད་བསྐལ་པ་ཟེར་དུས་ཁ་སང་གོང་དུ་ཁོ་རང་བསྐལ་པ་ཁོ་རང་གཅིག་པུ་གི་ཆེད་དུ་མཆོད་རྟེན་གཅིག་ཐོག་ལ་མར་ཞུས་བཞག་ཡོད། དེ་ཡིན་པ་སོང་ཙང་ཁྱེད་རྣམ་པས་ཀྱི་འོ་དེ་ནན་ཏན་དུ་གཟིགས་བྱས། བསྐལ་པ་ཟེར་དུས་ག་འདྲ་འདྲ་བོ་ཅིག་རེད་ཟེར་ན་བཀྲ་བླ་མས་མཁྱེན་པ་ཅིག་གི་རེད་བ། མཁྱེན་འགྲོ་གི་རེད། དེ་ཡིན་དུས་བསྐལ་པ་ཟེར་དུས་དུས་ཚོད་ཧ་ཅང་རིང་པོ་ཅིག་གི་མིང་རེད་བ། དུས་ཚོད་ཀྱི་ནང་ནས་རིང་ཤོས་དེ་ད་བསྐལ་པ་ཆགས་དེ་རེད། ཨ་ནི་བསྐལ་པ་ཁོ་རང་ནང་གསེས་ཀྱི་བར་གྱི་བསྐལ་པ་ག་རེ་ཟེར། ནང་གསེས་ལ་ཆགས་པའི་བསྐལ་པ། གནས་པའི་བསྐལ་པ། འཇིག་པའི་བསྐལ་པ། སྟོང་པའི་བསྐལ་པ། དེ་བཞི་པོ་བསྡོམས་ཡོང་དུས་ཨ་ནི་བསྐལ་པ་ཆེན་པོ་གཅིག་དེ་ལ་ཡང་ཆགས་པའི་བསྐལ་པ་དེ་ལ་ཡང་ག་རེ་ཟེར། བར་བསྐལ་20། གནས་པའི་བསྐལ་པ་ལ་ཡང་བར་བསྐལ་20། འཇིག་པའི་བསྐལ་པ་ལ་བར་བསྐལ་20། སྟོང་པའི་བསྐལ་པ་ལ་བར་བསྐལ་20་ཟེར་དུས་ཨ་ནི་ཡང་བར་གྱི་བསྐལ་པ་ཟེར་ནས་བརྩི་ཡ་ཡོད་རེད། ད་དེ་རེ་རེ་ལ་ཡང་བར་གྱི་བསྐལ་པ་གཅིག་ལ་མི་ལོ་གི་གྲངས་ག་ཚོད་ཡོད་མེད་ཆ་ཚང་གོང་དུ་ཞུས་ཟིན་པ། བསྐལ་པ་ཆེན་པོ་གཅིག་ལ་ད་མི་ལོ་ག་ཚོད་ཡོད་རེད་ཚང་མ་ཡང་ངས་གོང་དུ་ཞུས་ཟིན་པ་རེད་བ། འོ་དེ་མ་ཁྱེད་རྣམ་པ་གིས་གཟིགས་བཞག་པར་ངེས་པར་དུ་གཟིགས་དགོས་རེད་མ་གཏོགས། དེ་ནི་བསྐལ་པ་བསྐལ་པ་ཟེར་ཡ་གི་ཚིག་འདི་བཟང་སྤྱོད་སྨོན་ལམ་ནང་ལ་མང་པོ་ཞུ་ལེ་ཡོད་རེད། དེ་ནི་ཡང་ཚིག་ལ་རྨོངས་འགྲོ་གི་རེད། དེ་ག་རེ་ཡིན་ན་བསམ་པ་འདྲ་ཅིག་འདི་ངེས་པར་དུ་གཟིགས་དགོས་རེད། དེ་གཟིགས་སོང་མཁྱེན་སོང་ཡིན་ན་དེ་བཟང་སྤྱོད་སྨོན་ལམ་སྐབས་སུ་བསྐལ་པ་བསྐལ་པ་ཟེར་དུས་ཡང་འདི་གི་དོན་དག་དེ་རྟོགས་ཐུབ་ཀྱི་རེད། དེ་ག་ནང་བཞིན་ནམ་རྒྱུན་ང་རང་ཚོ་གི་བླ་མ་དམ་པ་རྣམས་ལ་བརྟན་བཞུགས་ཕུལ་དུས་རེད། ཞབས་བརྟན་གསོལ་འདེབས་འདོན་དུས་སྐབས་སུ་ཡིན་ན་ཡང་། བསྐལ་པ་རྒྱ་མཚོ་གི་བར་དུ་བཞུགས་སུ་གསོལ་ཟེར་ནས། བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་ཞབས་པད་བརྟན་རོགས་བྱེད་ཟེར་ནས་བསྐལ་པ་འདི་འདྲ་བཤད་བསྡད་ཀྱི་ཡོད་རེད་བ། བསྐལ་བརྒྱར་སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་ཟེར་དུས་བསྐལ་པ་བརྒྱ་ཡི་བར་དུ་སྐུ་ཚེ་བརྟན་རོགས་བྱེད་ཟེར་དུས་བསྐལ་པ་བརྒྱ་ཟེར་དུས་དེ་ནི་དང་པོ་བསྐལ་པ་ཁོ་རང་ཡག་པོ་ཧ་མ་གོ་ན་དེ་ནི་ག་འདྲ་ཞིག་སྐུ་ཚེ་བརྟན་རོགས་བྱེད་དེ་དོན་དག་དེ་ཅ་ལ་ཅོ་ལེ་ཅིག་ཆགས་འགྲོ་གི་འདུག་བ། གསལ་པོ་མེད་སྐྱོ་ཅིག་འོ་དེ་ཡིན་པ་སོང་ཙང་སྐྱོན་སླེབས་ཀྱི་ཡོད་རེད། དེ་ཡིན་དུས་ཁ་སང་གོང་དུ་ངས་བསྐལ་པའི་སྐོར་ལ་ཁ་ཚང་ཅིག་ཞུས་བཞག་ཡོད། ཨ་ནི་ཁྱེད་རྣམ་པ་འོ་དེ་ལ་གཟིགས་ཡ་བྱེད། དེ་ལྟ་བུའི་བསྐལ་པ་རྒྱ་མཚོ་མང་པོ་ཅིག་གི་རིང་ལ་མི་སྐྱོ་སྤྱད་པར་བགྱི། ད་སྤྱད་པར་བགྱི་ཟེར། སྤྱད་པར་བགྱི་ཟེར་དུས་ཉམས་སུ་ལེན་གྱི་ཡིན་ཟེར་བའི་དོན་དག་རེད། སྒྲུབ་ཀྱི་ཡིན། ག་རེ་སྒྲུབ་ཀྱི་ཡིན་ཟེར་ན། ད་སྤྱི་ཡོངས་ནས་ཐོག་ནས་ཞུས་ན་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་སྤྱད་ཀྱི་ཡིན་ཟེར་བའི་དོན་དག་རེད། བྱང་ཆུབ་སེམས་དཔའི་གི་བཟང་པོ་གི་སྤྱོད་པ་དེ་ལ་ངས་ཉམས་ལེན་བྱེད་ཀྱི་ཡིན་ཟེར་བའི་དོན་དག་རེད། འོ་དེ་འདི་ཨ་ནི་ཉམས་ལེན་བྱེད་ཀྱི་ཡིན་ལ་ཉམས་ལེན་བྱེད་ཐུབ་པ་ཤོག་ཉམས་ལེན་བྱེད་པར་གྱུར་ཅིག་སྤྱད་པར་གྱུར་ཅིག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་དེ་ཡང་མི་སྐྱོ་ཟེར་རེད། ད་བྱང་ཆུབ་སེམས་དཔའི་གི་ཉམས་ལེན་དེ་བྱེད་ཡོང་དུས་སྐྱོ་བ་མེད་པའི་ཐོག་ནས་བྱེད་ཀྱི་ཡིན། ད་བསྐལ་པ་རྒྱ་མཚོར་མི་སྐྱོ་ཟེར། ད་ང་རང་ཚོ་བྱང་ཆུབ་སེམས་དཔའི་གི་ཉམས་ལེན་སྦྱིན་པ་གཏོང་བ་ཚུལ་ཁྲིམས་སྲུང་བ་ལ་སོགས་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་གོམས་པ་ལ་སོགས་པའི་ཉམས་ལེན་དེ་བྱེད་ཡོང་དུས། ད་ང་རང་ཚོ་ཉི་མ་མང་པོ་བྱས་ཡོང་དུས་དེ་ནི་སེམས་པ་དེ་སྐྱོ་ཡོང་དུས། སེམས་པ་སྐྱོ་ཟེར་ན་སེམས་པ་ཉོབ་པ་ཆགས་པ། སེམས་པ་སུན་པོ་ཆགས་པ། ཨ་ནི་སེམས་པ་དེ་ཉམས་ལེན་དེ་ལ་འཇུག་སྙིང་མི་འདོད་པ་ཆགས་པ་ལ་སོགས་པ་དེ་ལ་སྐྱོ་བ་ཟེར་བ་རེད། འདི་ འོ་དེ་སྐྱོ་བ་ཟེར་དགོས་ད་ཡང་ང་རང་ཚོ་ནམ་རྒྱུན་ཡོངས་གྲགས་ཐོག་ལ་ང་སེམས་པ་དཔེ་སྐྱོ་སོང་ཟེར་དེ་གཅིག་པུ་ལ་གོ་བ་ལེན་ན་འགྲིག་གི་ཡོད་མ་རེད་ད། འོ་དེ་སེམས་པ་ཨ་ནི་ཡང་ང་རང་ཚོ་ཡུན་རིང་པོ་ཅིག་ལས་ཀ་ག་རེ་ཡིན་ན་ཡུན་རིང་པོ་ཞེ་པོ་ཅིག་བྱས་ཡོང་དུས་དེ་ནི་ག་རེ་ཟེར་དགོས་རེད། སེམས་པ་དེ་དཔེ་ཁོ་རང་ཤི་འགྲོ་བ་ལ་སོགས་པ་དེ་འདྲ་ཆགས་ཀྱི་འདུག་ང་སེམས་པ་ཤི་སོང་ཟེར་གྱི་འདུག་འོ་དེ་འདྲའི་འདྲ་བོ་འདི་ལ་ག་ལ་གོ་རེ་སྐྱོ་བ་ཟེར། ད་མི་སྐྱོ་ཟེར་དུས་དེ་འདྲ་མ་ཡིན་པ། ངས་བསྐལ་པ་ནས་བསྐལ་པའི་བར་དུ་བྱང་ཆུབ་སེམས་དཔའི་གི་ཉམས་ལེན་འདི་ལ་འཇུག་གི་ཡིན། འཇུག་ཡས་དེ་ཡང་ག་རེ་ད་དུས་ཚོད་ཡུན་རིང་པོ་བསྐལ་པ་ཧ་ཅང་མང་པོ་རིང་ལ་འཇུག་པ་ཡིན་ན་ཡང་ད་དུང་ངའི་སེམས་པ་འདི་སྟོབས་སྐྱེས་ནས། བརྩོན་འགྲུས་ཀྱི་སྟོབས་འདི་ཡར་གོང་ནས་གོང་དུ་སྐྱེས་པ་མ་གཏོགས་པ་ཨ་ནི་སེམས་པ་སྐྱོ་ཟེར་ཡ་དང་སེམས་པ་ཉོབ་ཟེར་ཡ་དང་སེམས་པ་སུན་ཟེར་ཡ་དང་ཨ་ནི་སེམས་པ་ཤི་ཟེར་ཡ་དེ་འདྲའི་རྩ་བ་ཉིད་ནས་མེད་པ་བྱས། སོང་། དེ་འདྲས་ཀྱི་སྐྱོ་སྣང་གང་ཡང་མེད་པའི་ཐོག་ནས་ཨ་ནི་བྱེད་ཀྱི་ཡིན་ཟེར། འོ་འདུག་བྱས་ནས་མི་དེ་ཚོ་ཡིན་ན་ཡང་ད་ཁྱོད་རང་གི་ལས་ཀ་དེ་ཉི་མ་མང་པོ་ཞིག་བྱེད་དགོས་རེད་ཟེར་དུས་ལམ་སང་ཁོ་རང་ཁོ་སྐྱོ་འགྲོ་གི་འདུག་བ། སེམས་ཤུགས་དེ་མར་ཆག་འགྲོ་གི་འདུག་བ། སེམས་པ་དེ་དཔའ་ཞུམ་འགྲོ་གི་འདུག་བ། དེ་ཚོ་འོ་དེ་འདྲས་མ་ཡིན་པ་བྱས། བསྐལ་པ་རྒྱ་མཚོ་གི་བར་དུ་བྱང་ཆུབ་སེམས་དཔའི་ཉམས་ལེན་ལ་འཇུག་ནས་སྤྱོད་པ་རྒྱ་མཚོ་ལྟ་བུ་སྤྱོད་པ་ཡིན་ན་ཡང་སོ་སོ་གི་སེམས་ཤུགས་དེ་མ་ཆག་པ་བྱས་ནས། སེམས་པ་དེ་དཔའ་མ་ཞུམ་པ་ཅིག་གི་ཐོག་ནས་ངས་བྱང་ཆུབ་སེམས་དཔའི་ཉམས་ལེན་དེ་བྱེད་ཀྱི་ཡིན་ཟེར་བའི་དོན་དག་རེད། འོ་དེ་ལྟ་བུ་དེ་བྱེད་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། འདི་ལ་ག་ལ་འོ་ན་བསྐལ་པ་རྒྱ་མཚོར་མི་སྐྱོ་སྤྱད་པར་བགྱི་ཟེར་ནས་སྐྱོ་བ་མེད་པའི་ད་དེ་ག་འདི་ད་ལྟ་དུས་ཚོད་ཀྱི་དབང་དུ་བཏང་ན་དེ་འདྲས་རེད་བ། ད་ཁོ་རང་ངོ་བོ་གི་དབང་དུ་བཏང་ན་བྱང་ཆུབ་སེམས་དཔའི་གི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ལ་སོགས་ཕ་རོལ་ཏུ་ཕྱིན་པ་དྲུག་དང་ཕ་རོལ་ཏུ་ཕྱིན་པ་10། དེ་ག་ནང་བཞིན་བྱས་ནས་བསྡུ་བའི་དངོས་པོ་བཞི་བྱམས་པ་སྙིང་རྗེ་བྱང་ཆུབ་སེམས་ལ་སོགས་པའི་ཉམས་ལེན་དེ་ཚོ་དཔེ་མ་སྲིད་པའི་གི་ད། གཞན་དོན་གྱི་ཉམས་ལེན་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་དཔེ་ཉམས་ལེན་ཧ་ཅང་ཚད་མཐོན་པོ་ཆགས་བསྡད་ཡོད་དུས་ཙང་ནས་ད་ལས་སླ་པོ་ཡོད་མ་རེད་བ། དེ་ཉམས་ལེན་དེ་ཚོ་བྱས་ལ་དཀའ་ལས་ཞེ་པོ་ཅིག་ཡོད་རེད། དེ་ཚོ་ད་གཞན་གྱི་དོན་བསྒྲུབས་ནས་འགྲོ་དགོས་དུས་དཔེ་མ་སྲིད་དཀའ་ལས་ཆེན་པོ་ཅིག་ཡོད་དུས་དཀའ་ལས་དེ་འཕྲད་ཡོང་དུས་སོ་སོ་དཔའ་ཞུམ་པ་དང་དཀའ་ལས་དེ་འཕྲད་ཡོང་དུས་སོ་སོ་སེམས་ཤུགས་ཆག་པ་ལ་སོགས་པ་སེམས་པ་སྐྱོ་བ་ལ་སོགས་པ་དེ་འདྲ་བྱུང་གི་རེད་གསུངས་རེད། དཀའ་ངལ་འདྲ་མི་འདྲ་དེ་ག་ནང་བཞིན་ཕྱི་ཡི་རྐྱེན་འདྲ་མི་འདྲ། རྐྱེན་ངན་པ་དང་བཟང་པོ་ལ་སོགས་པ་ད་རྐྱེན་ངན་པ་འགལ་རྐྱེན་མི་མཐུན་པའི་ཕྱོགས་འདྲ་མི་འདྲ་འཕྲད་ཡོང་དུས་ཨ་ནི་སོ་སོ་སེམས་པ་སྐྱོ་བ་ལ་སོགས་སེམས་པ་དེ་ཞུམ་འགྲོ་བ་ལ་སོགས་པ་དེ་འདྲས་འབྱུང་སྲིད་ཀྱི་རེད་བ། ད་དེ་ཡིན་དུས་ཙང་ནི་དེ་འདྲའི་འདྲ་བོ་ཅིག་མ་བྱུང་བ་ཤོག་ཟེར་བའི་དོན་དག་རེད། དེ་འདྲའི་ལྟ་བུ་ཅིག་མེད་པའི་ཐོག་ནས་ངས་བྱང་ཆུབ་སེམས་དཔའི་གི་ཉམས་ལེན་དེ་བསྐལ་པ་རྒྱ་མཚོ་གི་བར་དུ་བྱེད་ཀྱི་ཡིན་ཟེར། ཉི་མ་གཅིག་གཉིས་ལོ་གཅིག་གཉིས་མ་ཡིན་པ་མི་ཚེ་གཅིག་གཉིས་མ་ཡིན་པ་བསྐལ་པ་རྒྱ་མཚོ་གི་བར་དུ་ངས་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་ཀྱི་ཡིན་ཟེར་བའི་དོན་དག་རེད། འོ་འདུག་བྱས་ནས་བསྐལ་པ་རྒྱ་མཚོར་མི་སྐྱོ་སྤྱད་པར་བགྱི་ཟེར། ད་ཁོ་རང་བྱེ་བྲག་ཏུ་གཅིག་ཁམས་གཙང་ཅིག་བཤད་བཞག་ན་དེ་འདྲའི་ཞུ་ཡ་ཅན། ད་ཡང་གོང་གི་ཉམས་ལེན་དེ་ཚོ་མར་སྦྱར་ནས་འདི་ལ་ཚང་མ་ལ་སྦྱར་བཞག་ན་ཡང་འགྲིག་གི་ཡོད་རེད། ད་དཔེར་ན་ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་ཟེར་གྱི་འདུག་བ། ཨ་ནི་ཕྱི་སྣོད་ཀྱི་འཇིག་རྟེན་འདི་དང་ནང་བཅུད་ཀྱི་གང་ཟག་འདི། སྣོད་བཅུད་གཉིས་པོ་འདི་ཨ་ནི་སྣོད་བཅུད་རྒྱ་མཚོ་ལྟ་བུ་འདི་སྣོད་བཅུད་ཧ་ཅང་མང་པོ་འདི་ཚོ་ཆ་ཚང་ཡང་བདེ་བ་ཅན་གྱི་ཞིང་ཁམས་ནང་བཞིན་བྱས་ནས་རྣམ་པར་དག་པ་ཅིག་བྱེད་ཀྱི་ཡིན། ཡོངས་སུ་སྦྱོང་བ་ཅིག་བྱེད་ཀྱི་ཡིན་ཟེར་རོ། དེ་ལྟ་བུ་བྱེད་པ་དེ་ཡང་ངས་ག་ཚོད་བར་དུ་དུས་ཚོད་ཡུན་རིང་དུ་ག་ཚོད་བར་དུ་སྒྲུབ་ཀྱི་ཡིན་བྱེད་ཀྱི་ཡིན་ཟེར་ན་ཨ་ནི་བསྐལ་པ་རྒྱ་མཚོར་མི་སྐྱོ་སྤྱད་པར་བགྱི། དེ་དུས་ཞིང་ཡོངས་སུ་སྦྱོང་བའི་གི་ཆེད་དུ་ཞིང་ཁམས་རྣམ་པར་དག་པ་ཡོང་བའི་གི་ཆེད་དུ་ཡང་ངས་བསྐལ་པ་རྒྱ་མཚོ་གི་བར་དུ་མི་སྐྱོ་བ་བྱས་ནས་སྤྱད་ཀྱི་ཡིན། བྱེད་ཀྱི་ཡིན། ཉམས་ལེན་བྱེད་ཀྱི་ཡིན། དེ་ག་ནང་བཞིན་སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ་ཟེར་ཡ་དེ་ཡང་བསྐལ་པ་རྒྱ་མཚོ་གི་བར་དུ་མི་སྐྱོ་བ་སྤྱད་པ་བྱེད་ཀྱི་ཡིན། སེམས་ཅན་རྒྱ་མཚོ་འཁོར་བའི་གི་རྒྱ་མཚོ་གི་ནང་ལ་ལྷུང་ནས། ལས་དང་ཉོན་མོངས་པའི་གི་མནར་ནས་སྡུག་བསྔལ་གྱི་མྱོང་བསྡད་པའི་སེམས་ཅན་ཧ་ཅང་མང་པོ་དེ་ཚོ་ཆ་ཚང་ཡང་སོ་སོ་རང་ཉིད་ཀྱི་ལས་དང་ཉོན་མོངས་པ་ལས་གྲོལ་བ་ཅིག་བྱེད་ཀྱི་ཡིན་ཟེར་ཡ་དེ་ཡང་ག་རེ་ཟེར་ན་ཉི་མ་གཅིག་གཉིས་རིང་ལ་སེམས་ཅན་གྱི་དོན་བྱེད། སེམས་ཅན་དེ་ལས་དང་ཉོན་མོངས་པ་ལས་སེམས་ཅན་གྱི་སྡུག་བསྔལ་ལས་གྲོལ་བ་ཅིག་བྱེད། སེམས་ཅན་དེ་སྡུག་བསྔལ་ལས་བསྐྱབས་པ་འདྲ་བོ་ཅིག་བྱེད། དེ་ནས་མི་བྱེད་པ་དེ་འདྲ་མ་ཡིན་པ་བྱས་ནས་བསྐལ་པ་ནས་བསྐལ་པའི་བར་དུ་བསྐལ་པ་ཧ་ཅང་མང་པོ་ཡུན་རིང་པོ་ཅིག་བར་དུ་ཨ་ནི་སེམས་ཅན་གྱི་དོན་བྱས་ནས་མི་སྐྱོ་བ་བྱས་ནས་སེམས་པ་སྐྱོ་བ་མེད་པ་དཔའ་ཞུམ་པ་མེད་པ་འོ་དེ་འདྲས་ཅིག་གི་ཐོག་ནས་སེམས་ཅན་གྱི་དོན་བྱེད་ཀྱི་ཡིན། སེམས་ཅན་དེ་ཚོ་ཆ་ཚང་ཡང་སྡུག་བསྔལ་ལས་ཐར་པ་ཅིག་ངས་བྱེད་ཀྱི་ཡིན་ཟེར་ནས་དེ་ལ་ཡང་སྦྱར། དེ་ག་ནང་བཞིན་བྱས་ནས་ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་ཟེར་ཡ་དེ་ཡང་ཨ་ནི་བསྐལ་པ་རྒྱ་མཚོར་མི་སྐྱོ་སྤྱད་པར་བྱེད་ཀྱི་ཡིན། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད་ཟེར་ཡ་དེ་ཡང་བསྐལ་པ་རྒྱ་མཚོར་མི་སྐྱོ་སྤྱད་པར་བྱེད་ཀྱི་ཡིན། དེ་ག་ནང་བཞིན་སྤྱོད་པ་རྒྱ་མཚོ་རྣམ་པར་དག་པར་བྱེད་པ་དེ་ཡང་བསྐལ་པ་རྒྱ་མཚོར་མི་སྐྱོ་སྤྱད་པར། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད་ཟེར་ཡ་དེ་ཡང་བསྐལ་པ་རྒྱ་མཚོར་མི་སྐྱོ་སྤྱད་པར། དེ་ག་ནང་བཞིན་སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་ཟེར་ཏེ་སངས་རྒྱས་རྒྱ་མཚོ་ལྟ་བུ་དཔག་ཏུ་མེད་པ་ཅིག་ལ་ངས་དངོས་འབྱོར་ཡིད་སྤྲུལ་གྱི་མཆོད་པ་འབུལ་གྱི་ཡིན། མཆོད་པ་བྱེད་ཀྱི་ཡིན་ཟེར་ཡ་དེ་ཉི་མ་གཅིག་གཉིས་བྱས་ནས་དེ་གཡུག་བཞག་ཡ་མ་ཡིན་པ་བྱས་ནས་བསྐལ་པ་ནས་བསྐལ་པའི་བར་དུ། ཧ་ཅང་གི་དུས་ཡུན་རིང་པོ་ཅིག་གི་རིང་ལ་ངས་སངས་རྒྱས་བཅོམ་ལྡན་འདས་རྒྱ་མཚོ་ལྟ་བུ་སངས་རྒྱས་བཅོམ་ལྡན་འདས་གྲངས་མེད་པ་ལ་མཆོད་པ་ཕུལ་གྱི་ཡིན། མཆོད་པ་ཕུལ་བའི་གི་ཉམས་ལེན་འདི་ལ་འཇུག་གི་ཡིན། སྤྱད་པར་བགྱི་གི་ཡིན། དེའང་མི་སྐྱོ་བ་བྱས་ནས། ཉི་མ་མང་པོ་ཅིག་རིང་ལ་མཆོད་པ་ཕུལ་དེ་འདྲ་བྱས་ན་དེ་ཡང་སོ་སོ་སེམས་པ་དེ་སྐྱོ་ནས་ཉོབ་ཡོང་ཡ་སྲིད་ཀྱི་རེད་བ། སེམས་པ་དེ་སུན་སྲིད་ཀྱི་རེད། སེམས་པ་དེ་ཤི་སྲིད་ཀྱི་རེད། དེ་འདྲ་མ་ཡིན་པ་བྱས་མི་སྐྱོ་བའི་ཐོག་ནས་ནི་སངས་རྒྱས་རྒྱ་མཚོ་ལྟ་བུ་ལ་ངས་མཆོད་པ་བྱེད་ཀྱི་ཡིན་ཟེར་ནས་འོ་འདུག་བྱས་ནས་ད་ཡ་གོང་གི་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་འདུག་བ། སྨོན་ལམ་བདུན་ཡོད་རེད། འདི་ཆ་ཚང་ཡང་འདི་ལ་དུས་ཚོད་ཀྱི་དབང་དུ་བཏང་ནས་འདི་ལ་སྦྱར་བྱས་ན་ཡང་འགྲིག་གི་རེད། ད་འདི་སྦྱར་བྱས་ན་ཡང་འགྲིག་གི་ཡོད་རེད། ད་ཏག་ཏག་འདུག་བ། དེ་མ་ཡིན་པ་ཡང་ཁོ་རང་ཁམས་གཙང་བྱས་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ད་འདི་བྱེ་བྲག་ཏུ་བཀར་མ་དགོས་པ་སྤྱི་ཡོངས་ནས་བྱང་ཆུབ་སེམས་དཔའི་སྤྱོད་པ་རྒྱ་མཚོ་ལྟ་བུ་དེ་ངས་བསྐལ་པ་རྒྱ་མཚོའི་བར་དུ་མི་སྐྱོ་བ་བྱས་ནས་སྤྱད་པ་བྱེད་ཀྱི་ཡིན། སྤྱད་པ་བྱེད་ཐུབ་པ་ཤོག་ཟེར་ནས་སྨོན་ལམ་གཅིག་བཞག་ན་ཡང་འགྲིག་གི་རེད། འོ་འདུག་བྱས་ནས། འོ་འདུག་བྱས་ནས་ད་འདི་ལས་ཀྱི་ཆེད་དུ་སྨོན་པ་ཟེར། ད་འདི་ལ་ལས་ཀྱི་ཆེད་དུ་སྨོན་པ་དོན་དག་ལ་རྐང་གྲངས་ཀྱི་དབང་དུ་བཏང་ན་ག་ཚོད་ཡོད་རེད་ཟེར་ན་རྐང་བརྒྱད་ཐམ་པ་ཡོད་སོང་། དེར་འདུག་བ། དང་པོ། གཉིས་པ། གསུམ་པ། བཞི་བ། ལྔ་བ། དྲུག་པ། བདུན་པ། བརྒྱད་པ་ཟེར་ནས། བགྱི། བྱེད། བྱས་ཟེར་དུས། བརྒྱད་ཐམ་པ་ཡོད་རེད། ད་བྱ་བ་ག་རེ་བྱེད། ད་དེ་ལས་ཀྱི་ཆེད་དུ་སྨོན་པ་ཟེར་དུས་བྱ་བ་ག་རེ་བྱེད་ཡག་གི་ཆེད་དུ་སྨོན་དགོས་ཟེར་ན། བྱ་བ་བརྒྱད་ཐམ་པ། བྱང་ཆུབ་སེམས་དཔའི་གི་བྱ་བ། བྱང་ཆུབ་སེམས་དཔའི་གི་ལས་ཀ་བརྒྱད་ཐམ་པ་ལས་ཡག་གི་ཆེད་དུ། བྱ་བ་བརྒྱད་ཐམ་པ་བྱེད་པའི་གི་ཆེད་དུ་སྨོན་གྱི་ཡོད་གསུངས། བྱ་བ་དང་པོ་དེ་ག་རེ་ཟེར་ན། ཞིང་ཁམས་རྒྱ་མཚོ་དེ་ཚོ་ཆ་ཚང་རྣམ་པར་དག་པ་བྱེད་པ་དེ། བྱ་བ་དང་པོ་དེ་རེད། བྱ་བ་གཉིས་པ་དེ་སེམས་ཅན་རྒྱ་མཚོ་དེ་ཚོ་ཆ་ཚང་ཡང་རྣམ་པར་གྲོལ་བར་བྱེད་པ་དེ་བྱ་བ་གཉིས་པ། བྱ་བ་གསུམ་པ་དེ་ཆོས་རྣམས་རྒྱ་མཚོ་དེ་རབ་ཏུ་མཐོང་བར་བྱེད་པ་དེ། བྱ་བ་བཞི་པ་དེ་ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད་པ་དེ། བྱ་བ་ལྔ་པ་དེ་སྤྱོད་པ་རྒྱ་མཚོ་རྣམ་པར་དག་པར་བྱེད་པ་དེ། བྱ་བ་དྲུག་པ་དེ་སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད་པ་དེ། བྱ་བ་བདུན་པ་དེ་སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་པར་བྱེད་པ་དེ། བྱ་བ་བརྒྱད་པ་དེ་བསྐལ་པ་རྒྱ་མཚོ་གི་བར་དུ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་ནས་མི་སྐྱོ་བ་སྤྱད་པར་བྱེད་པ་དེ། བགྱི་བ་དེ་བྱ་བ་བརྒྱད་པ་དེ་ཡིན། དེ་ལྟ་བུའི་བྱ་བ་བརྒྱད་དེ་བྱེད་ཐུབ་པའི་ཆེད་དུ་སྨོན་ལམ་རྒྱག་གི་ཡོད། དེ་ལྟ་བུའི་གི་ལས་ཀ་བརྒྱད་པོ་དེ་ལས་ཐུབ་པའི་ཆེད་དུ་སྨོན་ལམ་རྒྱག་གི་ཡོད་གསུངས། འོ་འདུག་བྱས་ལ་འདི་ལ་ག་ལབ་དགོས་ཟེར་ན་ལས་ཀྱི་ཆེད་དུ་སྨོན་པ་ཟེར།